ལ་ཅིག་ལབ་བཞག་ད་ནི། ཅི་ན་ད་ང་འདི་ཐུག་ཡ་འདི་ཞེ་དྲག་དགའ་པོ་རོགས་ཞིག་མེད། གང་ཟེར་ན། སྔོན་མ་ཡང་2019་ནང་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལ་འོས་བསྡུ་ཐུག་ཡིན་པ། དེ་ཐུག་ཚར་བའི་ཉི་མ་ཁ་ཤས་རྗེས་ལ་ནི་ངའི་ཁ་པར་འདི་ཁྱོན་ནས་ཕར་བཏང་ཡ་མེད་རྒྱུ་ཚུར་སླེབས་ཡ་མེད་རྒྱུ་དེ་འདྲས་ཆགས་སོང་ཨ། འོ་འདི་གི་ཨ་ནི་ག་རེ་ཟེར་བ་རེད། བད་ཁོ་ར་གཡུག་དགོས་པ་དེ་འདྲས་ཁེལ་སོང་ཨ། ཁ་པར་ཁོ་ར། ཨ་ནི་དེང་སང་ཡང་གང་བྱུང་མང་བྱུང་ཡང་འདི་ཐུག་ཡ་དེ་ཚོ་ཏིས་ཅིག་ག་ལ་འོར་ད་བདེ་པོ་རོགས་ཅིག་མི་འདུག་ད་ཡིན་ན་ཁྱེད་རང་རྒྱུ་མཚན་རོགས་ཡོད་པ་ཡིན་ན་ནི་ཡིན་ད་ཡིན་ཐུག་གི་ཡིན་ད། ག་རེ་སྒང་ལ་ང་མཉམ་དུ་བཀའ་མོལ་གནང་ཡ་ཡོད། དེ་རེད་དེ་མིག་པ་འདི་བདེ་པོ་མི་འདུག་ནོར་བུ་ལ། ཨ་ལ་ཞེ་ན་ནེ་ནེ་ན་ནེ་ནེ་ནེ། ནོར་བུ་ལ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 ་རེ་ནེ་ནེ་ཏེ་རེ་ན། མ་ན་ནེ་ནེ་ནེ་ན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 ེ་ནེ་ན་རེ་ན། འཕྲིན་ལས་ནོར་བུ་ལགས། ཝ་ཅིང་ས་ཐོ་ཆེ་ན། འོ་ད། ལུག་རྫིའི་བུ་མོ་གི་དཀོན་མཆོག་གསུམ། རྒྱ་ནག་གི་དར་ལྕོག་ཞེ་པོ་ཅིག་བཏང་སླེབས་འདུག་ད། ད་ལུག་རྫིའི་བུ་མོ་ཡང་དཀོན་མཆོག་གསུམ། གར་རྔན་པ་རོ་སྤྲད་ཡོད་ན་རྒྱ་ནག་གི་དར་ལྕོག་རྐྱང་རྐྱང་ཅིག་རྒྱབ་ཅིག་བཏང་སླེབས་འདུག་བསྟན་འཛིན་ཕྱག་རྡོར་ལགས་དགོངས་དག You don't have to sorry. ཐུགས་རྗེ་ཆེ་གནང་བསྟན་ཕྱག་རྡོར་ལགས། ནམ་འདྲ། སྐུ་ཁམས་བཟང་། ཟླ་བ་བྱམས་པ་བཀྲ་ཤིས་བདེ་ལེགས། ད་དཀོན་མཆོག་གསུམ་དེ། ལུག་རྫིའི་བུ་མོ། ད་རྒྱ་ནག་གི་དར་ལྕོག་འདི་འདྲས་བཏང་ཤག་ག་རེ་ཡིན་ན་ཧ་གོ་མ་སོང་། ཐ་མ་གཉིས་ཙམ་བཏང་ཤག་ལུག་རྫིའི་བུ་མོ་ལགས་ཀྱིས། ཐུགས་རྗེ་ཆེ་གནང་ལུག་རྫིའི་བུ་མོ། ཁྱེད་རང་ཡང་རྒྱ་ནག་དར་ལྕོག་ལ་དགའ་མོས་ཞེ་པོ་ཅིག་གནང་བསྡད་མཁན་ཅིག་ཡིན་ས་རེད། བཀའ་དྲིན་ཆེ་ལུག་རྫིའི་བུ་མོ་ལགས། བཀྲ་ཤིས་བདེ་ལེགས་ཐམས་ཅད་ལ། Happy to see you again. ཨ་ལེ་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། Happy to see you too. ལགས་སོ། རྣམ་པ་ཚོ་ཚང་མ་ལོ་ལ། ཨ་ནི་མི་རིགས། ལྷག་པར་དུ་བོད་ནང་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ། བོད་རྩ་དོན། ཨ་ནི་བོད་རྒྱལ་ཁབ་ཆེན་པོ་གསན་གཟིགས་གནང་མཁན། འཛམ་གླིང་ཡུལ་གྲུ་ཁག་ནང་ལ་བསྡད་བསྡད་མཁན་གྱི་བོད་མི་རྩམ་ཟན་པ་ཚང་མ་ལོ་ལ། ང་སུད་སི་གནས་སྡོད་པ་དོན་གྲུབ་རྟ་མགྲིན་ཚེ་རིང་ངོས་ནས་རྣམ་པ་ཚོ་ལ་ཡ། སྙིང་གི་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་གི་ལེ་ཚན་འདིའི་ནང་ལོགས་ལ། ད་ལྟ་ངེད་ཀྱི་ངོ་དེབ་ནང་ལོགས་ལ། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ། ཨ་ནི། རྒྱ་གར་ནས་ཡིན་ན་ད་ག་བ་ནས་ཡིན་ན་ཅིག་ཨ་ཅག་ལགས་ཅིག་འདུག་ཨ་ཅག་ལགས་ཁོ་རང་ཡང་དགུང་ལོ་བགྲེས་པོ་ཞེ་པོ་ཅིག་འདུག་རྣམ་པ་ཚོ་ངའི་ངོ་དེབ་གཟིགས་པ་ཡིན་ན། ངའི་ངོ་དེབ་ནང་ལ་བཀྲམ་བཞག་ཡོད། ཨ་ནི་ཁོ་རང་གི་མོ་རང་གི་དགོངས་དག་ཨ་ཅག་ལགས་མོ་རང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་2019་ནང་ལོགས་ལ། ཨ་ནི་ཅིག་གི་མིག་ནས་ཡ་མིག་ཆུ་བཏང་ཚེ། ད་རིང་གི་2021་ནང་ལོ་འདི་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་ཐུགས་མ་སྤྲོ་མཁན། བཙན་བྱོལ་བོད་མི། ལྷག་པར་དུ་བོད་དགོངས་དག་བོད་མི་ཚོ་ལ་ཡ་ཕན་ཐོགས་ཐུབ་མཁན། བོད་མི་ཚོ་གི་བདེ་སྡུག་སྡུག་བསྔལ་གཟིགས་མཁན། ཨ་ནི་ད་རེད་ད། གང་ལྟར་གལ་ཆེ་ཤོས་འདི་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཚར་རེད་སོང་ཙང་སྐྱབས་མགོན་རིན་པོ་ཆེ་ལ་ཡ། ག་རེ་ཟེར་བ་རེད། ཐུགས་ལྷོད་ལྷོད་ཐུགས་ལྷོད་ལྷོད་བྱས་ནས་བཞུགས་ཡ་ཡོད་པ་བཟོས་མཁན། ཨ་ནི་ད་རིང་གི་འོས་བསྡུ་འདིའི་ནང་ལོགས་ལ་ཅོ་མིང་འདུག་ལ་ལས་ལྷག་ག་མི་འདུག་སོང་ཙང་། རྒྱ་ཆེ་བོད་མི་མང་ཆོལ་ཁ་གསུམ་ཀ་གི་བོད་མི་མང་ལ་ཐུགས་རྗེ་གཟིགས། ད་རིང་གི་2021ནང་ལོགས་ལ་ཅོ་མིང་འདུག་ལ་ལ་འོས་ཤོག་བླུག་རོགས་བྱེད་བྱེད་བྱེད་ཁོ་རང་མིག་ཆུ་ར་བཏང་ནས་བསྡད་བསྡད་ཀྱི་འདུག་བ། སོང་ཙང་མོ་རང་ལ་ཡ་དྲན་གསོ་ཡིན་ད་རིང་གི་འདི། ཁྱོད་རང་གིས་2021ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་ཐུགས་སྤྲོ་པོ་བྱས་ནས་བཞུགས་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ལྷོད་ལྷོད་བྱས་ནས་བཞུགས་བཅུག་མཁན་གྱི། ཨ་ནི་དེ་ག་ནང་བཞིན་ཅིག་བོད་མི་མང་ལ་ཡ་བདེ་སྡུག་སྡུག་བསྔལ་ལྟ་མཁན་གྱི་མི་གཅིག་ཁྱོད་རང་གིས་བདམས་པ་འདི་ནོར་ཤག་སྐབས་དེ་དུས་ཁྱོད་རང་མིག་ཆུ་བཏང་བྱས་འདི་བྱས་བསྡད་ཡོང་དུས། ད་དངོས་གནས་མིག་ཆུ་བཏང་ཡག་གི་དུས་ཚོད་འདི་ད་སླེབས་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། ཁོ་རང་སྲིད་སྐྱོང་འཁེལ་བ་ནས་བཟུང་ནས་ད་བར་དུ་ནང་ལོགས་ལ། ད་ཉི་མ་ཕལ་ཆེར་ཟླ་བ་ལྔ་འགྲོ་འགྲོ་བྱེད་དགོས་རེད། ཟླ་བ་ལྔ་ནང་ཁུལ་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ནས་བསྡད་ཡོད་པ་གི་ཁོ་རང་གིས་བཟོས་སོང་བས། རྣམ་པ་ཚོ་དགོངས་པ་བཞེས་ཡ་ཟེར་ཡ་རེད་ར། ཁོ་རང་སྲིད་སྐྱོང་སླེབས་པ་ནས་བཟུང་ནས་བཀའ་ཤག་བསྐོས་ཐུབ་ཡོད་མ་རེད། ཁོ་རང་ལོ་100ནང་ལོགས་ལ། ཁོ་རང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལ་ཡར་ལངས་དུས་ལོ་100ནང་ཁུལ་ནང་ལོགས་ལ་དགོངས་དག་ཉི་མ་100ནང་ཁུལ་ནང་ལོགས་ལ་ཁོ་རང་གིས་འདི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 ་བྱེད་ཀྱི་ཡིན་བྱས་ནས། ལུག་རྫི་བུ་མོ་ལགས། ཁྱེད་རང་བཀའ་མོལ་གནང་ཡ་ཡོད་ན་ང་ལ་ཡ་དེ་མཐུད་རོགས་བྱས་བཏང་དང་ཨ་ནི་ངས་ཁྱེད་རང་གདོང་བསྟན་བྱས་ཨ་ནི་ཁྱེད་རང་མཉམ་དུ་སྐད་ཆ་བཤད་ཀྱི་ཡིན་རེད་བ། དེ་མེད་ན་ཨ་ནི་ཁྱོད་རང་གིས་རྒྱ་མིའི་སོ་པ་རེད་ཤག་ཟེར་ནས་དར་ལྕོག་བྲིས་ཡ་ལ་སོགས་པ། རྒྱ་མིའི་སོ་པ་ཁྱོད་རང་དང་ང་གཉིས་བྱས་པ་ཡིན་ན་རྒྱ་མིའི་སོ་པ་སུ་ཡིན་མེད་དེ་ཨ་ནི་མི་མང་གིས་གདོང་མཐོང་གི་རེད་བ། མི་མང་ཚོ་གིས་ང་ད་ལྟ་བར་དུ་ལྟ་ནས་འགྲོ་བསྡད་རེད། ང་རྒྱ་མིའི་སོ་པ་ཡིན་དང་མེད། ད་ཡིན་ན་ངས་ལུག་རྫི་བུ་མོ། མིང་འདི་ལ་ལུག་རྫི་བུ་མོ་བྲིས་འདུག་བ། ལུག་རྫི་བུ་མོ་ཅི་ད་ཡིན་གྱི་མ་རེད་དྲན་གྱི་འདུག་སོང་ཙང་། གང་ལྟར་ཨ་མ་ལགས་ཁོ་རང་གིས། ཨ་ནི་ར་བ་རྒྱག་པ་ནང་བཞིན་དང་ཨ་མ་ལགས་ཁོ་རང་གིས་མི་མང་ཚོ་ལ་ཡ། སྐར་མ་གཅིག་ཞུ་བ། ཨ་ཡིན་ན་འདི་ཚོ་ལག་པ་ཐུག་མ་ཐུག་ཡོད་མ་རེད། སོང་ཙང་ཨ་མ་ལགས་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ནས་བཞུགས་བཅུག་མཁན་གྱི་གང་ཟག་སྲིད་སྐྱོང་བདམས་མི་འདུག་བོད་མི་མང་ལ་ཡ་བོད་མི་རིགས་ལ་ཡ་ཨ་ནི་བདེ་སྡུག་སྡུག་བསྔལ་ལྟ་མཁན་གྱི་སྲིད་སྐྱོང་རྩ་བ་རང་ནས་བདམས་མི་འདུག་རེད་བ། ད་ངས་འདི་ཡང་ངས་དཔང་རྟགས་སྟོན་དགོས་རེད། ད་ངས་དེ་ག་བཤད་གི་ཡོད་མ་རེད། ད་དཔང་རྟགས་ཁོ་རང་གི་སྐབས་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། ཁོ་རང་སྲིད་སྐྱོང་ཡར་ལངས་པ་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཉི་མ་ཟླ་བ་ད་ལྔ་འགྲོ་འགྲོ་བྱེད་དགོས་རེད། ཟླ་བ་ལྔ་ནང་ལོགས་ལ་བཀའ་ཤག་བསྐོས་ཐུབ་ཀྱི་ཡོད་མ་རེད། རེད་བ། སོང་ཙང་ད་ལྟ་བར་དུ་ནང་ལོགས་ལ་ཁོ་རང་ཕྱི་རྒྱལ་རྒྱལ་ཁབ་ནང་ལོགས་ལ་ཕེབས་བྱས་ད་ཟླ་བ་ལྔ་འགྲོ་དགོས་རེད་ད། ཟླ་བ་ལྔ་ནང་ལོགས་ལ་ཕྱི་རྒྱལ་རྒྱལ་ཁབ་ནང་ལ་ཡར་མར་ཕེབས་བྱས་བོད་རྩ་དོན་དང་བོད་མི་རིགས་དོན་དག་ལ་ཨ་ནི་ཁོ་རང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་བྱས་བྱས་མི་སྣ་སྐད་གྲགས་ཆེན་པོ་མཉམ་དུ་མཇལ་འཕྲད་བྱས་ཡོད་མ་རེད། སོང་ཙང་དེ་ག་རང་གི་འཐུས་ཤོར་ཆེན་པོ་ཞེ་པོ་ཅིག་རེད། འཐུས་ཤོར་དཔེ་མ་སྲིད་ཆེན་པོ་རེད། སོང་ཙང་ཨ་མ་ལགས་ཁྱོད་རང་གིས་ལག་པ་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཞུ་བ་དང་ཁྱོད་རང་གི་སེམས་པ་ནང་ལ་ཡོད་བཞག་པའི་ཁ་གི་སྐད་ཆ་བཤད་པ་དང་མིག་ནང་ནས་མིག་ཆུ་བཏང་བཞག་རྒྱུ་འདི་ཚོ་ཏག་ཏག་མཐུན་གྱི་འདུག་བསམ་ས་ར་བ་ཞིག་དྲན་གྱི་འདུག་སོང་ཙང་ད་ལན་གྱི་སྐབས་འདིའི་ནང་ལོགས་ལ་ང་འདྲ་བོ་ཅིག་ཡིན་ན་སྤྱི་ཚོགས་དྲ་ལམ་ནང་ལ་ངོ་སྟོན་བྱས་ཅོ་མིང་འདུག་ལ་ཡ་འཐུས་ཤོར་འགྲོ་གི་འདུག་བྱས་བྱས་དགག་པ་རྒྱག་དགོས་ཡ་གི་རྒྱུ་མཚན་རྩ་བ་རང་ཆགས་ཀྱི་ཡོད་མ་རེད། ཨ་མ་ལགས་ཁྱེད་རང་རང་གི་དངོས་གནས་དྲང་གནས་རང་ད་ཁྱེད་རང་གིས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གདོང་པ་སྟོན་བྱས་ལག་པ་ཐལ་མོ་རྒྱག་བྱས་མིག་ནས་མིག་ཆུ་བཏང་བྱས་དེའི་སྐབས་ནང་ལོགས་ཅོ་མིང་འདུག་ཆེད་དུ་ལ་འོས་ཤོག་སློང་ཡིན་པ། ད་ལྟའི་སྐབས་ནང་ལོགས་ལ་ཁྱོད་རང་གིས་ཁ་གིས་ག་རེ་གསུངས་བཞག་པ་འདི། དེ་གང་ཟག་ནང་ནས་གཅིག་གིས་ཅོ་མིང་འདུག་འདི་སྒང་ལོགས་ལངས་ཐུབ་ཡོད་མ་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཨ་མ་ལགས་ཁྱོད་རང་ཡར་ལངས་བྱས་ད་ག་རང་ལག་པ་ཐལ་མོ་རྒྱག་བྱས་མིག་ནས་མིག་ཆུ་བཏང་བྱས་ཅོ་མིང་འདུག་ལ་ཨ་ནི་ང་རང་ཚོ་གི་བསམ་བཞག་པ་ནང་བཞིན་ཁྱེད་རང་གི་ཕྱག་ལས་གནང་མ་སོང་བྱས་བྱས་གསུང་དགོས་ཡ་དེ་ཨ་མ་ལགས་ཁྱོད་རང་གི་ལས་འགན་རེད་བྱས་ནས་ཁྱེད་རང་ལ་ཡ། འདི་ཡིན་ད་ངས་ཀྱི་ག་རེ་ཟེར་བ་རེད། སྔོན་བརྡ་འདྲ་བོ་ཅིག་རེད་བ། ཁྱོད་རང་ལ་ཡ་མིག་ཡ་ཕེ་ཡ་ཆེད་དུ་ལ་བཤད་བསྡད་ཀྱི་ཡོད། དེ་ནས་ད་འདི་གི་དུས་ཚོད་འདིའི་ནང་ལོགས་ལ་རེད་བ། ང་རང་ཚོ་ཉན་པ། ཉན་པ་ལབ་ཀྱི་མེད་ད་ཡ། གོ་ནོར་མ་འདོར་བ་བྱ། ཉན་པ། སླར་གསོ་གི་ཨ་ནི་ཁྲིམས་ཞིབ་པ་གསུམ་པོ་འདི་མྱུར་དུ་བཟང་སྤྱོད་ཀྱི་ཐོག་ནས་ང་རང་ཚོ་གི་ལས་འགུལ་སྤེལ་བྱས་ཁྱེད་རང་ཚོ་མ་ཕྱི་འཕེན་བྱེད་དགོས་ཀྱི་འདུག་རྩ་ཁྲིམས། ད་ཁྲིམས་ཞིབ་ཁང་འདི་ཨ་ནི་མ་སྟོང་པ་བཟོ་རོགས་གནང་བྱས་བྱས་འབོད་སྐུལ་ཞུས་ནས་ད་ལྟ་བར་དུ་འགྲོ་བསྡད་རེད་བ། ད་ཡིན་ན་མི་འདི་ཚོ་གྲས་ལ་གདོང་ལ་ཁྲག་མེད་སྐྱོ་དང་། ཨ་ནི་རྒྱབ་མདུན་གྱི་ལོ་རྒྱུས་ཡག་པོ་མེད་སྐྱོ་མི་འདི་འདྲས་ཅིག་ཡིན་དུས་ཙམ་པ་འདི་ཚོ་གྲས་འདི་ཚོ་ག་རེ། སྤྱི་ཟླ་11བར་དུ་ནང་ལོགས་ལ་ཁོ་རང་བསྡད་ཡག་གི། སྤྱི་ཟླ་11བར་དུ་ནང་ལོགས་ལ་སྐད་མང་པོ་སྐད་ག་རེ་རྒྱབ་པ་ཡིན་ན་ང་འགུལ་སྐྱོད་རྒྱག་གི་མེད་བྱེད་མཁན་གྱི་ལྟ་བ་འདྲ་བོ་ཁྱེར་ཅིག་བསྡད་བསྡད་ཀྱི་འདུག་བ། སྤྱི་ཟླ་11ནང་ལོགས་ཁོ་རང་རྒས་ཡོལ་ཐོན་འགྲོ་དགོས་རེད་བ། སོང་ཙང་དེའི་བར་དུ་ནང་ལོགས་བསྡད་བསྡད་ཀྱི་ཡོད་བསམ་གི། ཁྱོད་རང་རྒས་ཡོལ་འགྲོ་ནི་ལུང་པ་ག་བ་བསྡད་ཀྱི་ཡོད་ན་རེད་བ། ཁྱོད་རང་མི་ཚེ་གང་ཚ་ང་ཚོ་དགག་པ་རྒྱག་བསྡད་ཀྱི་རེད། ཁྱོད་རང་རྐུབ་ནང་ལོགས་ལ་ང་ཚོ་གི་རྟག་པར་རེ་ཞུ་དགག་པ་རྒྱག་ནས་འགྲོ་བསྡད་ཀྱི་རེད། ང་འདྲ་བོ་ཅིག་ཡིན་ན་ངས་རྟག་པར་དུས་རྟག་ཏུ་ཁྱོད་རང་ད་ལྟ་གི་བཟང་སྤྱོད་ཐོག་ནས་རྒས་ཡོལ་ཕེབས་པ་ཡིན་ན། ཁྱོད་རང་ལ་ཡ་ལག་པ་ཐལ་མོ་གཉིས་རྒྱག་བྱས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། ད་རིང་ནས་ཁྱོད་རང་རྒས་ཡོལ་གར་སོ་ཁྲིམས་ཞིབ་ལས་ཁུངས་ནས་མར་ཐོན་བ་ནས་བཟུང་ནས་དེའི་ཉིན་མོ་དེ་ནས་བཟུང་ནས་ཁྱོད་རང་ང་གཉིས་བར་དུ་ནང་ལོགས་གླེང་ཡ་དང་སྤྲད་ཡ་དང་རྩིས་སྤྲོད་ཚུལ་ལེན་གལ་དགོས་ཀྱི་མེད། ཡིན་ན་ད་ལྟའི་སྐབས་ནང་ལོགས་ཁྱོད་རང་གན་བྱས། སྤྱི་ཟླ་11རྒས་ཡོལ་ཐོན་ཐོན་བར་དུ་ལ་བསྡད་བྱས་རྒས་ཡོལ་ཐོན་ནས་མར་འགྲོ་གི་ཡིན་བསམ་ས་བྱས་པ་ཡིན་ན་ཁྱོད་རང་མི་ཚེ་གང་ཚ་ངེད་ཀྱིས་དགག་པ་རྒྱག་ཡ་ཡིན། དེ་རྒྱུ་མཚན་ལྡན་པ་བྱས་ནས་དགག་པ་རྒྱག་གི་མ་གཏོགས་དེ་ག་སེ་ལ་དགག་པ་རྒྱག་གི་མེད་ད། དེ་གཅིག་ངས་གཙང་མར་བྱས་ནས་བཤད་ན་བསམ་ས་རོ་ཞིག་དྲན་སོང་རེད་བ། ད་འདས་ཀྱི་དུས་ཚོད་འདིའི་ནང་ལོགས་ལ། གཙོ་མིང་ཐོག་ལ་མིག་བཙུམ་ནས་འོས་ཤོག་བླུགས་བསྡད་མཁན་ཚོ་གི་དགོངས་པ་བཞེས་ཡ་སྐད་ཆ་རེད། དགོངས་པ་བཞེས་ཡ་རེད་ད། རེད་བ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་2011ནང་ལོགས་ལ། ཆབ་སྲིད་ཀྱི་ཡང་འགན་ཅིག་ཚུར་འཁྱེར་ནས་སྐྱབས་མགོན་རིན་པོ་ཆེ་2020། 21གི་དངོས་གནས་དྲང་གནས་21ད་སྐུ་ངོ་སྲིད་སྐྱོང་གི་ཁོ་རང་དུས་མ་རྫོགས་བར་དུ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་ལྷོད་རེད། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། སྤྱི་ཚོགས་དྲ་ལམ་ཁོ་རང་ནང་ལ། ང་ད་དེང་སང་བློ་བདེ་པོ་ཞེ་པོ་འདུག་དེང་སང་ད་མང་ཆེ་ཨ་ནི། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་ཕྱི་རྒྱལ་འདི་འདྲའི་གང་ན་ཕེབས་བྱས་ལས་ཀ་དཔེ་ཡག་པོ་གནང་གི་འདུག་བྱས་ནས་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ། སོང་ཙང་ད་ད་ལྟའི་གི་སྐབས་ནང་ལོགས་ལ། ཅོ་མིང་ཐོག་ཆབ་སྲིད་ནང་ལོགས་ཆབ་སྲིད་ཀྱི་དབུ་ཁྲིད་སླེབས་ལོང་མེད་པ་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ། ད་རིང་གི་གནས་ཚུལ་འདི་དང་མཉམ་དུ་ལ་འབྲེལ་བྱས་ཨ་ནི་སྙན་སེང་ཅིག་ཞུ་དགོས་རེད། ད་ལམ་སྟོན་ཅིག་གནང་རོགས་བྱེད་ཅེས་ནས་ཡ་ཞུ་དགོས་ཡ་གི་དུས་ཚོད་སླེབས་ཡོང་དུས། དེའི་སྐབས་ནང་ལོགས་སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་གནང་གི་རེད། ཨ་ནི་དེ་ཡིས་ཁྱོད་རང་ཚོ་གི་མིག་བཙུམ་ནས་འོས་ཤོག་བླུགས་བཞག་མཁན་འདི་ཚོ་གིས་དེ་འདྲས་ཅིག་བསམ་བློ་འཁྱེར་ཡོད་རེད། དེ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་བྱས་ནས་མིག་བཙུམ་ནས་འོས་ཤོག་བླུགས་མཁན་ཚོ་ལ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་བྱས་ནས་ཞུ་གི་ཡོད་རེད་བ། གང་ཡིན་ཟེར་ལབ་ན། ཁྱེད་རང་ཚོ་གི་བསམ་པ་ནང་ལོགས་ལ་བརྒྱ་ཆ་100་རེད་བ། ཁྱེད་རང་ཚོ་གི་35000་ཅོ་མིང་ཐོག་ལ་འོས་ཤོག་བླུགས་མཁན་ཚོ་གི་འདི་འདྲའི་བསམ་བློ་འཁྱེར་ཡོད་ཀྱི་མ་རེད། ད་ལན་གྱི་དུས་ཚོད་འདི་འདྲའི་ནང་ལོགས་ལ། དགུང་ལོ་16ནས་བཟུང་ནས་ད་བར་དུ་དགུང་ལོ་86བར་དུ་ནང་ལོགས་ལ་སྐུ་ལས་བརྒྱབ་བྱས་བོད་རྩ་དོན་དང་ལྷག་པར་དུ་བོད་མི་རིགས་ཆེད་དུ། ད་ག་ནང་བཞིན་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་ཆེད་དུ་ལ། འཛམ་གླིང་སྡིངས་ཆ་སྒང་ལ་ཕྱག་ཐལ་མོ་གཉིས་བཀྱགས་བྱས་སྐུ་ལས་བསྐྱོན་བསྡད་མཁན། 2011ནང་ལོགས་ལ་ཆབ་སྲིད་ཀྱི་བདག་དབང་ཆ་ཚང་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་ཕུལ་བའི་ནས་བཟུང་ནས་དེའི་སྐབས་ནས་ཆབ་སྲིད་ཀྱི་ཐོག་ནས་རྒས་ཡོལ་གཙང་མ་གཙང་རྐྱང་རྒས་ཡོལ་ཞུས་ཡིན་ད་བྱས་བྱས་ད། ལྷོད་ལྷོད་ཞུ་བསྡད་པའི་སྐབས་ནང་ལོགས་ལ། ད། ཅོ་མིང་ཐོག་ལ་སླེབས་ལོང་མེད་པ་ལ་ཡང་ཆབ་སྲིད་ཀྱི་དཀའ་ངལ་འདི་འདྲས་ཤིག་འཕྲད་ཀྱི་འདུག་ཨ་ནི་ལམ་སྟོན་གནང་རོགས་གནང་བྱས་ནས་ཞུ་དགོས་ཡ་གི་དུས་ཚོད་འདི་འདྲ་སླེབས་ཡོང་དུས། ད་ང་ཚོ་བསམ་བློ་གཏང་ཡ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་མཉེས་པོ་གནང་གི་རེད་པས། རྩ་བ་རེ་ནས་ཐུགས་མཉེས་པོ་གནང་གི་མ་རེད། དེ་རྩ་བ་རེ་ནས་ཐུགས་མཉེས་པོ་གནང་གི་མ་རེད། སོང་ཙང་། གང་ལྟར་ད། ཁྱེད་རང་ཚོ་གི་རེ་བ་བརྒྱབ་བཞག་པ་ནང་བཞིན་རྩ་བ་རེ་ནས་ཆགས་ཡོད་མ་རེད། ཆགས་མེད་དུས་ཙམ་པ། ང་འདྲ་བོ་ཅིག་ཡིན་ན་སྐབས་དེ་དུས་ནས་2019ལོ་ལ་རེད། ཅོ་མིང་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་མི་རྩ་བ་རང་ནས་མེད། སོང་ཙང་ང་ཁ་གཏད་པ་གི་ཚོགས་པ་དང་ཅིག་ཆགས་བསྡད་འདུག་ཁྱོད་རང་ཚོ་གི་རྒྱབ་སྐྱོར་བྱས་ནས་འོས་ཤོག་བླུགས་བཞག་པ་འདི་ཁྱོད་རང་ཚོ་གི་མངོན་འདོད་སྒང་ལོགས་ལ་ཁྱོད་རང་ཚོ་གི་བསམ་བློ་བཏང་ཕྱོགས་སྒང་ལོགས་ལ་ཅོ་མིང་ཐོག་ལ་བབ་ཀྱི་འདུག་དང་བབ་ཀྱི་མི་འདུག་བབ་ཀྱི་མེད་པ་ཡིན་ན་བོད་མི་ཅིག་ཡིན་པའི་ཆ་ནས་ཏན་ཏན་ཁོ་རང་ཁྱོད་རང་ཚོ་གི་དགག་པ་རྒྱག་དགོས་ཀྱི་རེད་བསམ་ས་རོགས་ཅིག་འདི་ངས་དྲན་གྱི་འདུག་ཁྱོད་རང་ཚོར་དྲན་གསོ་ཡིན། རེད་བ། འདི་དང་མཉམ་དུ་ལ་དེ་རིང་གི་བརྙན་ཐུང་འདི་བརྒྱུད་བྱས་རེད་བ། ང་རང་བསྡད་ས་གི་ས་གནས་ནང་ལ། ང་བསྡད་ས་གི་ས་གནས་ལབ་ཀྱི་ཡོད་ད། རྣམ་པ་ཚོ་གོ་ཐོག་གོ་ནོར་མ་ཐེབས་རོགས་བྱེད། ང་བསྡད་ས་གི་ས་གནས་ནང་ལ། སྐབས་གཅིག་ནང་ལོགས་ལ་ང་དང་། དངོས་གནས་དྲང་གནས་དགའ་པོ་ཉེ་པོ་འགྲིག་པོ་ཞེ་པོ་ཡིན། སྟོབས་བཟང་ཞེ་པོ་ཡིན། ང་རང་ཚོ་བར་དུ་ནང་ལོགས་ལ། རྩིས་སྤྲོད་རྩིས་ལེན་ཕར་སྤྲད་ཡ་དང་ཚུར་སྤྲད་ཡ་གི་གལ་སྐུ་ཅིག་མེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་སླེབས། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་ལ་ང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཡ་རྒྱབ་སྐྱོར་བྱས་རྗེས། ཨ་ནི་སྐད་ཆ་འདྲ་བོ་ཅི་ངོ་དེབ་ནང་ལ་སྐད་ཆ་མང་པོ་ཅིག་བཤད་ཡོང་དུས་ཙམ་པ་ཐོབ་བྱ་གོ་བྱ་ང་ཚོ་ནང་མི་གཉིས་ཀྱི་བར་དུ་གི་འབྲེལ་བ་འདི་ཆད་པ་རེད་བ། འབྲེལ་བ་འདི་ཆད་རེད། ད་ངས་ཁོ་རང་ད་ནང་མི་ང་གི་སྟོབས་བཟང་སྐབས་གཅིག་ལ་ང་ཚོ་འཆམ་པོ་བྱས་ནས་བསྡད་པ་རེད། ངས་ཀྱི་ཁོ་རང་ཚོ་ལ་ཕར་ཁ་པར་བཏང་ཡིན། ལན་བཞག་པ་ཡིན། ཁྱོན་ནས་ལན་རྒྱག་གི་མི་འདུག་ཁ་པར་ཡང་བཅག་གི་མི་འདུག་ད་ག་འདྲ་བྱས་ན་བསམ་སོང་། ད་ཚེ་ད་བསམ་བློ་མང་པོ་བཏང་ཡོང་དུས་ སྙིང་རྗེ། ཁོ་རང་ཚོ་ནང་མི་ཁོ་རང་ཚོ་གྲས་འདི་ཚོ་ཅོ་མིང་འདུག་ལ་ཡ་རྒྱབ་སྐྱོར་བྱེད་མཁན་བྱེད། ཅོ་མིང་འདུག་གི་སྐྱེ་དམན་དང་ཁོ་རང་ཚོ་འཆམ་པོ་ར་བོ་བྱེད། ང་ཚུར་ཕྱོགས་འདི་རུ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྒྱབ་སྐྱོར་བྱེད་མཁན་ཡིན་འདུག་དེ་འདྲའི་གི་ཨ་ནི་ག་རེ་ལམ་འདྲ་བོ་ཅིག་བཏགས་བྱས། ཨ་ནི་ང་ཚོ་ཅིག་གི་སྔས་མ་འཆམ་པོ་ཞེ་པོ་ཡོད་དེ་ངས་དེ་འདུག་ད་གང་ལྟར་ཐ་དད་ར་བོ་ཅིག་ཆགས་པ་རེད་རོ། ད་འདི་ལ་ངས་ག་རེ་ལབ་ཡ་ཡོད་ལ། ང་ག་རེ་འདྲ་བོ་ཅིག་གི་བློ་བདེ་མ་སོང་ལབ་པ་ཡིན་ན། སྟོབས་བཟང་བརྟན་པོ་མེད་པ། སྟོབས་བཟང་གི་བསམ་བློ་འཁྱེར་ཕྱོགས་དང་སྟོབས་བཟང་གི་ཅིག་གི་འདུ་བྱེད་འདི་བརྟན་པོ་མེད་པ་འདི་ངས་གསལ་པོ་ཞེ་པོ་མཐོང་སོང་། གང་ཕྱིན་ལབ་ཀྱི་ཡོད་ལབ་པ་ཡིན་ན། སྟོབས་བཟང་སྟོབས་བཟང་རེད་རེད་བ། ཆབ་སྲིད་ཀྱི་ལྟ་བ་སྒང་ལོགས་ལ་ཡིན་གཅིག་མིན་གཅིག་ངས་གཅིག་བཤད་ཡོང་དུས་ང་དང་མཉམ་དུ་ལ་རྒྱག་བྱས་ཡོང་དགོས་ཡ་ད། ཁྱོད་རང་ཚོ་གི་ཆབ་སྲིད་ཀྱི་ལྟ་བ་འདི་སྒང་ལོགས་ལ་ངས་ཀྱི་འདི་ཆབ་སྲིད་ཀྱི་ལྟ་བ་མ་རེད་ཟེར་ནས་དགག་པ་རྒྱག་དགོས་ཡ་འདི་འདྲ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། གང་ཟེར་ན་སོ་སོ་སོ་འོས་ཤོག་བླུག་ཡ་འདི་སོ་སོ་གི་ཐོབ་ཐང་རེད། རེད་བ། སོ་སོ་གི་ཐོབ་ཐང་དེ་སུ་གཅིག་གིས་འཕྲོག་ཐུབ་ཀྱི་མ་རེད། སོང་ཙང་འོས་ཤོག་ཁྱོད་རང་ཚོ་སུ་ལ་བླུག་ན་བླུག་ཆབ་སྲིད་ཀྱི་ལྟ་བ་ཐོག་ནས་ཁྱོད་རང་ཚོས་རྒྱབ་སྐྱོར་སུ་ལ་བྱེད་ཀྱི་ཡོད་ན་བྱེད། སྟོབས་བཟང་སྟོབས་བཟང་གི་བདུད་རྩི་ཁོ་རང་བཞག་ཐུབ་པ་ཡིན་ན། དངོས་གནས་དྲང་གནས་མཆོག་ཏུ་གྱུར་པ། དངོས་གནས་བོད་པ་གཙང་མ། བོད་པ་མཚན་ཉིད་ཚང་བ་གི་བོད་པ་ཅིག་རེད་འདུག་བསམ་ས་རོ་དྲན་ས་རེད། ཡིན་ན་དེ་དེ་འདྲས་བྱུང་མ་སོང་། ཁོ་རང་ཚོ་དེ་འདྲས་བྱས། དེ་ནས་བར་སྐབས་བཅས་ལ། ད་ངེད་ཀྱིས་ཨ་ནི་སྐད་ཆ་དེ་འདྲའི་སྤྱི་ཚོགས་དྲ་ལམ་དོན་གྱི་སྐད་ཆ་དེ་འདྲ་མང་པོ་བཤད་འདུག་ཟེར་དུས་ཙམ་པ། ངས་ཁ་ལ་ཡ་ཅ་པལ་ཞུ་དགོས་རེད་ཅེས་ནས་ལབ་ཀྱི་ཡོད་ས་རེད། ཁྱེད་རང་གཉིས་ལ་ལབ་ཀྱི་ཡོད་རེད་བ། ཁྱེད་རང་བཟའ་ཚང་གཉིས་ལ། ད་རིང་ངས་མིང་སྟོན་གྱི་མེད་ད། རེད་བ། ག་རེ་ཟེར་ལབ་ན་ངའི་དྲ་རྒྱ་འདི། ད་ང་ཚོ་ས་གནས་ཀྱི་གཞུང་གིས་ངའི་དྲ་རྒྱ་དུས་རྟག་ཏུ་ལྟ་བསྡད་མཁན་གྱི་རེད། ངའི་དྲ་རྒྱ་ལ་ཉམས་ཞིབ་བྱས་བསྡད་ཀྱི་ཡོད་རེད། སོང་ཙང་ད་རིང་འདི་ངས་ཁྱེད་རང་ཚོ་ལ། ཁྱེད་རང་བཟའ་ཚང་གཉིས་ཀ་ལ་གོ་སྐབས་སྤྲད་ཀྱི་ཡོད། ཁྱེད་རང་བཟའ་ཚང་གཉིས་ཀྱི་མིང་འབོད་ཀྱི་མེད་རེད་བ། ཁྱོད་རང་གཉིས་ལ་ངས་ཀྱི་ཁ་སྒང་ལོགས་ལ་ཅ་པལ་ཞུ་ཡ་གི་བློ་ཁོག་ཡོད་ན། ང་གཉིས་བར་དུ་ནང་ལ་སྐར་མ་2་ཀྱི་ལམ་ཁ་མ་ཤེས་ཡོད་མ་རེད། སྐར་མ་5་གི་དགོངས་དག་སྐར་མ་5་ནང་ལོགས་ལ་ཁྱོད་རང་ངའི་ནང་ལ་སླེབས་ཐུབ་ཀྱི་རེད། སྐར་མ་5་ནང་ལོགས་ལ་ང་ཁྱོད་རང་ནང་ལ་སླེབས་འགྲོ་གི་རེད། རེད་བ། ཁྱོད་རང་ཚོ་གི་རྒྱུ་མཚན་ཡང་དག་པ། རྒྱུ་མཚན་ཡོད་པའི་ཐོག་ནས་ཁྱོད་རང་ང་ལ་ཅ་པལ་ཞུ་གི་ལབ་པ་ཡིན་ན། རྒྱུ་མཚན་དེ་དངོས་གནས་དྲང་གནས་རྒྱུ་མཚན་འདུག་བསམ་བསམ་འགྲོ་ན། ང་ཁྱོད་རང་ཚོ་གི་ཅ་པལ་ཁ་ལ་བཞེས་ལ་ང་ངོ་ཚ་གཅིག་ག་མེད། ངོ་ཚ་དགོས་ཡ་དང་སྤམ་ཤོར་དགོས་ཡ་དང་གཉའ་ཆག་དགོས་ཡ་གཅིག་ག་མེད། གལ་སྲིད་ཀྱི་ཁྱོད་རང་གཉིས་ཀྱིས་ངའི་སྤྱི་ཚོགས་དྲ་ལམ་ནས་སྐད་ཆ་བཤད་སྟངས་འདིའི་ནང་ལོགས་ལ། ཨ་ནི་སྣང་བ་མ་འགྲོ་བའི་རྐྱེན་གྱིས་ཨ་ནི་ཅ་པལ་ཞུ་གི་ལབ་པ་ཡིན་ན། ཁྱོད་རང་གཉིས་བཟའ་ཚང་གཉིས་ཀ་ལ་ལབ་ཀྱི་ཡོད་ད། ངས་མཛུབ་གུ་བཙུགས་ནས་ལབ་ཀྱི་ཡོད་ད། ཁྱོད་རང་གཉིས་སྐྱེས་པ་ཕོ་ཡིན་རེད་བ། ཁྱོད་རང་གཉིས་སྐྱེས་པ་ཕོ་ཡིན། ཁྱོད་རང་གཉིས་ང་ལ་ལག་པ་ཐུག་ད། ལག་པ་ཅིག་ཐུག་ད། ཁྱོད་རང་གཉིས་སྒོ་མདུན་དུ་རུ་ངས་རེད་བ། སྒོ་སེར་ཁྲིད་མ་ཡོང་ན་ངའི་མིང་འདི་མ་བཞག་ངའི་མིང་འདི་མ་བཞག་ཨ། སོང་ཙང་ངེད་ཀྱིས་སྤྱི་ཚོགས་གཅིག་གི་སྐད་ཆ་ཅིག་བཤད་ནས་སླེབས་ཡོང་དུས་ཙམ་པ་སྒེར་དོན་སྒང་ལ་འགྲོ་ཡ་གི་ང་གཤིས་ཀ་ཁོ་རང་མེད། ཡིན་ན་ངས་དུས་རྟག་ཏུ་བཤད་བསྡད་ཡ་དེ་མིག་གི་མདོག་ལ་བལྟས་བྱས། བརྙས་བཅོས་རོ་བཤད་ཁ་བྱས་ན་བརྙས་བཅོས་འཁྱེར་ཐུབ་ཀྱི་མེད་ཟེར་ནས་བཤད་བསྡད་ཀྱི་ཡོད། སོང་ཙང་བརྙས་བཅོས་རྩ་བ་རང་ནས་འཁྱེར་གྱི་མེད་ད། ཁྱོད་རང་གཉིས་ལ་བློ་ཁོག་ཡོད་ན། ཁྱོད་རང་གཉིས་མར་སྐད་བཏང་ན་ང་མར་བཅར་གི། ཁྱོད་རང་གཉིས་ཀྱི་ནང་ལ་ངས་འཕྲལ་གཏོང་ག་ནས་ལབ་ཀྱི་ཡོད། དེ་རིང་ངས་ཁྱེད་རང་གཉིས་མིང་འབོད་ཀྱི་མེད། འོ་དེ་ག་ནང་བཞིན་ཁྱོད་རང་གཉིས་ངའི་ནང་ལ་ཡོང་གི་ཡོད་ན། རྗེས་སུ་ཡི་རང་ཡོད། ཕེབས་ཤོག་རེད་བ། ལྟ་ཆོག་རེད། ང་རང་ཚོ་སུ་ལ་ཡ་ག་རེ་འདུག་ནུས་པ་འདུག་ག་རེ་འདུག་ལྟ་ཆོག་རེད་བ། དེ་མེད་ན། ཁྱོད་རང་གཉིས་ལ་བློ་ཁོག་ཡོད་ན་ང་ནང་བཞིན་གདོང་པ་སྟོན་བྱས་ཨ་ནི་ངའི་འཕྲལ་གཏོང་སྒང་ལ་ཤོག་ཁྱོད་རང་གཉིས་ཀ་ཤོག་བཟའ་ཚང་གཉིས་ཀ་ཤོག་ང་ཁྱེད་རང་གཉིས་ཀ་ལ་ཁ་གཏད་བཅག་གི་ཡིན། རེད་བ། ཁྱོད་རང་གཉིས་ཅོ་མིང་འདུག་གི་འཇོན་གྱི་རེད། ཅོ་མིང་འདུག་གི་ད་ལྟ་བར་དུ་བྱས་སོང་། ཅོ་མིང་འདུག་གི་ད་ལྟ་བར་དུ་ལ་རྒྱུ་འབྲས་འདི་དམིགས་སུ་བྱས་ནས་གཅིག་བཤད་ད། ངས་ཁྱོད་རང་ཚོ་ལ་དེ་གི་བརྒྱ་ཐམ་པ་བཤད་དགོས། ཅོ་མིང་འདུག་གི་འཇོན་མེད་པ་དང་། ཅོ་མིང་འདུག་གི་བྱས་མེད་པ་དང་། ཅོ་མིང་འདུག་གི་འཐུས་ཤོར་བཏང་བཞག་པ་ངས་བརྒྱ་ཐམ་པ་བཤད་དགོས། ཁྱོད་རང་ཚོ་སུ་ཡིན་ན་བཤད་གི་ཡོད་ད། ངས་ཅོ་མིང་འདུག་ལ་རྒྱབ་སྐྱོར་བྱས་བཞག་མཁན་སུ་ཡིན་ན་བཤད་གི་ཡོད། ཁ་ཡོད་ལག་ཡོད་ལ་ང་རང་ཚོ་བོད་མི་མང་གི་སྐུ་ཚབ། བོད་ལ་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བཤད་དགོས་རེད་བ། ངའི་འཕྲལ་གཏོང་འདི་ཚོ་གཟིགས་མཁན་ཧ་ལམ་བོད་ནང་ལོགས་ལ་གཟིགས་བསྡད་དགོས་རེད་བ། དེ་ཚོ་རང་གི་སྐུ་ཚབ་བྱས་བྱས་པ་བ་མཐོན་པོ་སྒང་ནས་བཤད་གི་ཡོད། ཟུར་པ་ཚོ་ལ་བཤད་གི་ཡོད། བཀའ་བློན་ཡིན་ན་འདྲ། གཞུང་ཞབས་ཀྱི་ལས་བྱེད་ཟུར་པ་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་ཅིག་གི་མ་མ་ཤི་རི་ཁྱེད་རང་ལ་བཤད་གི་ཡོད། ཁྱོད་རང་ལ་བློ་ཁོག་དང་གདེང་སྤོབས་ཡོད་ན་ང་མཉམ་དུ་ལ། ཨ་ནི་གྲོས་ལུང་བྱེད་ལ་ཤོག་ཌི་བེཊ་བྱེད་ལ་ཤོག་རེད་བ། འཕྲལ་གཏོང་སྒང་ལོགས་ལ་ཤོག་མི་མང་ལ་གདོང་བསྟན་བྱས། ཉི་མ་གཅིག་སྐར་མ་གཅིག་ཁྱོད་རང་ཚོ་ངོས་ནས་ནི། ང་ཁྱེད་རང་ཚོ་གི་ལན་རྒྱབ་མ་ཐུབ་པ་དང་ཁྱེད་རང་ཚོ་གི་བཤད་བཞག་པ་འདི་ལ་ངེད་ཀྱི་དགག་པ་རྒྱབ་མ་ཐུབ་པ་གི་ གནས་ཚུལ་འདི་འདྲས་ཆགས་པ་ཡིན་ན་དེ་ཉིན་མོ་དེ་ནས་ངས་སྤྱི་ཚོགས་དྲ་ལམ་ནང་ལ་ངོ་གདོང་བསྟན་མ་ཡོང་། རྩ་བ་རང་ནས་སྟོན་མ་ཡོང་། ངས་དངོས་གནས་དྲང་གནས་མི་ཚེ་གང་ཚ་ངས་སྤྱི་ཚོགས་དྲ་ལམ་ནང་ལ་ངོ་གདོང་བསྟན་གྱི་མེད། ད་ལྟ་ཨ་མ་ལགས་ཁྱེད་རང་གིས་མིག་ཆུ་བཏང་ནས་བོད་མི་མང་ལ་བོད་མི་རིགས་ལ་ཨ་ནི་བདེ་བ་སྡུག་བསྔལ་བསྐྲུན་ཐུབ་མཁན་དང་ཨ་ནི་བདེ་སྡུག་སྡུག་བསྔལ་ལྟ་ཐུབ་མཁན་ཅིག་གི་སྲིད་སྐྱོང་ཅིག་ཅོ་མིང་འདུག་ལས་ལྷག་ཅིག་མི་འདུག་ལབ་ཀྱི་ཡོད་རེད་བ། ང་བོད་མི་རིགས་མ་རེད་པས། ང་བོད་མི་རིགས་མ་རེད་པས་ངས་སྐད་ཆ་དྲིས་དགོས། ང་ཡི་བོད་མི་ས་ཡ་དྲུག་གི་ནང་ལོགས་ལ་བསམ་ཤེས་པ་གཅིག་ང་ཡི་ཡིན། རྩ་ཁྲལ་ལག་དེབ་2021་བར་དུ་གཙང་མ་གཙང་རྐྱང་སྤྲད་རྒྱུ་གི་བོད་མི་རིགས་གཅིག་ང་ཡི་ཡིན། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་ནང་ལོགས་འཆར་གཞི་ལེན་མཁན་བོད་མི་གཅིག་ང་ཡི་ཡིན། ངའི་བདེ་སྡུག་སྡུག་བསྔལ་ལྟ་སོང་ཡ། ངའི་རང་དབང་འཕྲོག་སོང་ཨ། ངའི་སྨྲ་བརྗོད་རང་དབང་འཕྲོག་སོང་ཨ། ཁྱོད་རང་གིས་བདམས་བཞག་མཁན་ཨ་ཅག་ལགས་ཁྱེད་རང་གིས་ཐལ་མོ་ར་བརྒྱབ་མིག་ཆུ་ར་བཏང་བྱས། ཅོ་མིང་འདུག་གིས་ཨ་ནི་བོད་མི་མང་གི་བདེ་སྡུག་སྡུག་བསྔལ་ལྟ་གི་རེད། སྐྱབས་མགོན་རིན་པོ་ཆེ་ལྷོད་ལྷོད་ཅིག་བཞུགས་ཡག་གི་བཟོ་གི་རེད། དུས་ཚོད་བཟོ་གི་རེད། ག་རེ་གི་ཅོ་མིང་འདུག་གིས་སྐྱབས་མགོན་རིན་པོ་ཆེ་ལྷོད་ལྷོད་བཞུགས་ཡག་གི་དུས་ཚོད་ག་དུས་བཟོས་སོང་། སྤྱི་འཐུས་45་འདི་གཞུང་མིན་གྱི་ཚོགས་འདུ་སྒང་ལོགས་ལ་ཚོགས་འདུ་ཉི་མ་གཉིས་ཚོགས་བྱས། ཚོགས་འདུ་འདིའི་ནང་ནས་ཐག་གཅོད་མ་བྱུང་བྱས་ད་མཐའ་མ་འདི་རུ་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་སེང་ཞུ་དགོས་ཡ་ལམ་སྟོན་ཞུ་དགོས་ཡ་གི་དུས་ཚོད་འདི་འདྲ་ཞིག་འཁེལ་གྱི་འདུག་ཨ། འདི་ཅོ་མིང་འདུག་སྐབས་ནང་ལ་བྱུང་རེད་ད། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་སྐབས་ནང་ལ་བྱུང་ཡོད་མ་རེད་ད། དགུང་ལོ་86་ཕེབས་ཚར། ཆབ་སྲིད་ཀྱི་འགན་དབང་ཆ་ཚང་བོད་མི་མང་གིས་བདམས་བཞག་པའི་སྲིད་སྐྱོང་ལག་པ་ལ་རྩིས་ཕུལ་ཚར་ནས། ཆབ་སྲིད་ནང་ནས་འགན་དབང་ཆ་ཚང་ཞུས་ནས་ལྷོད་ལྷོད་བཞུགས་བསྡད་མཁན་སྐྱབས་མགོན་རིན་པོ་ཆེ་ད་དཀྲུག་ཡོང་གི་འདུག་ཨ་ཁྱོད་རང་ཚོ། ད་ལྟ་ཁྱོད་རང་ཚོ་ངའི་ཁ་སྒང་ལ་ལྕགས་པ་གཞུ་གི་ཡིན། ངས་ཀྱིས་ཁྱོད་རང་ཚོ་ལ་ཁ་ཡོད་ལག་ཡོད་སྐད་ཆ་བཤད་ཀྱི་ཡོད་ཨ། ཁྱོད་རང་ཚོ་གི་ཅོ་མིང་འདུག་གི་སྐད་ཆ་གོ་བ་ནང་བཞིན་ཅིག་ལྷག་བསམ་རྣམ་ཤོག་དང་། ག་རེ་ཟེར་དགོས་རེད། ཐུགས་བདེ་ཐོགས་མེད་ནང་བཞིན་ངས་བཤད་ཐུབ་ཀྱི་ཡོད་མ་རེད་བ། ངས་ཀྱིས་ཡོད་པ་འདི་བཤད་དགོས་རེད། བཤད་དགོས་ཡ་གི་རྒྱུ་མཚན་འདི་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཚབ་བྱས་ཅིག་ངས་བཤད་བསྡད་ཀྱི་ཡོད། བོད་པའི་གཞིས་ལུས་སྤུན་ཟླ་གི་ཚབ་བྱས་ཅིག་ད་ལྟ་ཁྱོད་རང་ང་ལ་ལྕགས་པ་ལ་གཞུ་གི་ཡིན་ཟེར། ཁྱོད་རང་གཉིས་བཟའ་ཚང་གཉིས་ཀ་ལ་དགོས་བློ་ཁོག་ཡོད་ན་ཤོག་ཟེར་ངའི་ནང་ལ། དེ་མེད་ན་ཁྱོད་རང་གཉིས་ང་ལ་མར་སྐད་བཏང་ཤོག་རེད་བ། ད་གཙོ་བོ་བསྡད་ན་ཡག་གི་རེད་ད། རེད་བ། གཙོ་བོ་བསྡད་ན་ཡག་གི་རེད་ད། ངས་སང་ཉིན། དེ་རིང་འཕྲལ་གཏོང་འདི་འགྲོ་ཚར་བའི་རྗེས་ལ་ངས་སང་ཉིན་འཐུས་མི་ལ་ཡང་ཁ་པར་བཏང་གི། སྐུ་ངོ་དོན་གཅོད་ལ་ཡང་འདི་སྒང་ལ་གནས་ཚུལ་ཞུ་གི་ཡིན་ད། ད་ལྟ་བར་དུ་ངེད་ཀྱིས་བསམ་ཤེས་བྱེད་ཀྱི་ཡོད་ད། སྐུ་ངོ་དོན་གཅོད་ཀྱིས་ཟེར་གྱི་ཡོད་ན་རེད་བ། སུད་སི་སྐུ་ངོ་དོན་གཅོད་ཀྱིས་ཟེར་གྱི་ཡོད་ན་རེད། བོད་ཕྲུག་ལས་བྱེད་ཚོགས་པ་གི་ཚོགས་གཙོ་གིས་ཟེར་གྱི་ཡོད་ན་རེད། ས་གནས་ཀྱི་འཐུས་མི་གིས་ཟེར་གྱི་ཡོད་ན་ད་ལྟ་བར་དུ་བསམ་ཤེས་བྱས་ནས་བསྡད་ཡོད་ད། སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་དྲང་གནས་བཀའ་བརྩི་དགོས་ངེས་ཅིག་མི་ཅིག་ཡིན། དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་བཀའ་ཉན་བསྡད་མཁན་ཅིག་ཡིན། བོད་མི་རིགས་ལ་ཞེན་ཁོག་ཡོད་མཁན་ཅིག་ཡིན། བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་གྱི་མི་ཅིག་ཡིན། སོང་ཙང་། ང་བསྡད་ས་འདི་རུ་བསྡད་བཅུག་རོགས་བྱེད་རེད་བ། ང་དྲང་པོ་མི་འདུག་ངེད་ཀྱི་སྐད་ཆ་འདིའི་ནང་ལོགས་ལ་ལྗིད་ཁོག་མི་འདུག་དཔང་རྟགས་མི་འདུག་ཁུངས་ལྡན་མི་འདུག་བསམ་བསམ་རོགས་དྲན་གྱི་ཡོད་ན། ཨ་ནི་རྣམ་པ་ཚོ་གདོང་བསྟན་བྱས་ཁྱོད་རང་སྐད་ཆ་འདིའི་བཤད་པ་འདི་ཁུངས་ལྡན་མི་འདུག་དཔང་རྟགས་མི་འདུག་དྲང་བདེན་མི་འདུག་བྱས་བྱས་བཤད་རོགས་བྱེད། ལྟ་བ་ཡངས་པོ་ཞེ་པོ་ཡིན། སོ་སོ་གི་ནོར་བཞག་པ་འདི་ནོར་བཞག་བྱས་བྱས་ཁས་ལེན་ཐུབ་མཁན་གྱི་མི་གཅིག་ཡིན། སོ་སོ་མཉམ་དུ་ལ་ཡ་རེད་བ། དངོས་གནས་མི་ལ་མིའི་གྲངས་ཀ་ར་བརྩིས། ཨ་ནི་སྟོབས་ཚང་ལ་སྟོབས་ཚང་གི་འདུ་ཚད་ར་བོ་ཞིག་བྱས། བོད་པ་ལ་བོད་པའི་གི་ཆེ་མཐོང་ར་བོ་ཞིག་སྤྲད་ཅིག་སྐད་ཆ་བཤད་ཀྱི་ཡོད་ན་ག་དུས་ཡིན་ན་གྱོང་འཁྱེར་དགོས་མཁན་གྱི་མི་གཅིག་ཡིན། དམའ་ས་ལ་བསྡད་དགོས་མཁན་གྱི་མི་གཅིག་ཡིན། ཡང་ཁྱོད་རང་ཚོ་ཕར་སྟེ་རུ་བསྡད་རེད་བ། ཞེ་པོ་ཅིག་ཨེ་འདྲའི་འདྲ་བོ་ངོམ་ག་བྱས་ན། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ཁྱོད་རང་ཚོ་ཚང་མ་རི་གི་རྩེ་འདི་སྒང་ལ་བསྡད་བསྡད་ཡོད་རེད་ད། ག་དུས་ཡིན་ན་རི་ཆོད་དགོས་རེད་ད། ཕར་རིག་གི་རེད་ཚུར་རིག་གི་རེད་ད་ཁྱོད་རང་ཚོ། ངས་དུས་རྟག་ཏུ་བཤད་ཀྱི་ཡོད་ཨ། ད་ལྟའི་གི་དུས་ཚོད་འདི་དུས་ཚོད་ཉག་ཕྲ་པོ་ཞེ་པོ་རེད་ད། ལྷག་པར་དུ་ང་རང་ཚོ་ངའི་བསྡད་ས་གཡས་གཡོན་གྱི་མངའ་སྡེ་འདི་གི་བོད་མི་ཚོ་ལ་ལབ་ཀྱི་ཡོད། ཚང་མ་ལོ་གཟབ་གཟབ་བྱེད་རོགས་བྱེད། གཟབ་གཟབ་བྱེད་རོགས་བྱེད། རེད་བ། བསམ་ཤེས་བྱེད་རོགས་བྱེད། དུས་རྟག་ཏུ། ཅ་པལ་ད་གང་ཤེས་རེད་བ། སྨོན་ལམ་རྒྱབ་རོགས་བྱེད། དུས་ཚོད་འདི་འདྲ་མ་ཤར་བ་ཤོག་ཁོ་གི་གནས་ཚུལ་འདི་ཁོ་རང་རང་གི་ཐོག་ནས་གནས་ཚུལ་འདི་སེལ་ཐུབ་པ་དང་གནས་ཚུལ་འདིའི་ནང་ནས་ཡར་ཐོན་ཐུབ་པ་གི་དུས་ཚོད་ཤར་རོགས་བྱེད་ཅེས་སྨོན་ལམ་རྒྱབ་རོགས་བྱེད་ལབ་ཀྱི་ཡོད་རེད་བ། ད་ཡང་ངེད་ཀྱིས་བཤད་པ་འདི་གི་ཨ་ནི་ང་ཅོ་མིང་འདུག་ལ་དུས་རྟག་ཏུ་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད། ག་ཟེར་ན་ཁོ་རང་ལ་རེ་བ་མེད། ཡིད་ཆེས་མེད། ཅོ་མིང་འདུག་གིས་བྱེད་ཀྱི་ཡོད་པ་གི་བྱས་པ་གི་དུས་ཚོད་གཅིག་སླེབས་སོང་ན་ཁྱོད་རང་ཚོ་ལས་ལྷག་གཅིག་གིས་ཅོ་མིང་འདུག་གི་རྐུབ་ཉེ་ད་གི་རེད། ཡིན་ན་དེ་དུས་ཚོད་དེ་སླེབས་ཀྱི་མ་རེད། ཚེ་འདི་ལ་སླེབས་ཀྱི་མ་རེད། འདི་ངས་གདེང་སྤོབས་སྒང་ནས་བཤད་ཀྱི་ཡོད་ཨ། ཁྱོད་རང་ཚོ་གིས་ཅོ་མིང་འདུག་གི་རྒྱབ་སྐྱོར་ཡིན་བྱས་ནས་འོས་ཤོག་གཅིག་པོ་གཅིག་བླུགས་བྱས་ བསྡད་མཁན་གྱི་དེ་འདྲ་རེད་བ། ཁྱོད་མིང་འདུག་ངེད་ཀྱིས་ཁྲི་སྟོང་ལྟ་གི་ཡོད་ན་ད་ར་ཤེས་དགོས་ད། ཁྱོད་རང་ལ་35000་གི་འོས་བླུགས་ཡོད་རེད། ཁྱོད་མིང་འདུག་ཁྱོད་རང་ལ། ཡིན་ན་ཁྱོད་རང་ལ་རེད་བ། 35000་ནང་ནས་5000་གཅིག་མ་གཏོགས་3000་བཅས་ཀྱི་འོས་ཤོག་བླུགས་བྱས་པ་མ་གཏོགས། ཁ་ཡོད་ལག་ཡོད་ལ་ཁྱོད་རང་ལ་ཡ་རྒྱབ་སྐྱོར་བྱས་ནས་ཡོང་བསྡད་མཁན་དེ་ཚོ་ཁག་པོ་རེད་ད། དཔེ་དཀོན་པོ་རེད། རེད་བ། ཁྱོད་རང་གིས་དེ་རིང་སྐུ་ངོ་བློ་བཟང་སེང་གེ་གིས། སྐར་མ་5་ཅིག་ཞུ་ན། ཇོ་མིང་འདུག་ཁྱེད་རང་གིས་དེ་རིང་སྐུ་ངོ་བློ་བཟང་སེང་གེ་གིས་ཕྱག་ལས་གནང་བཞག་པ་དེ། དངོས་གནས་དྲང་གནས་དེ་ལས་ཡར་རྒྱས་བཏང་མ་ཐུབ་ན་དེ། དེ་ག་རང་སྒང་ལ་ཟིན་བྱས་རེད་བ། དེ་ག་རང་སྒང་ལོགས་ལ་འགྲོ་ཐུབ་པ་ཡིན་ན། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ང་ནང་བཞིན་རྒྱབ་སྐྱོར་བ་ཁྱོད་རང་གིས་རག་གི་མ་རེད། ངས་ཁྱོད་རང་ལ་དུས་རྟག་ཏུ་བསྔགས་བརྗོད་ཞུ་རྒྱབ་སྐྱོར་བྱེད་འགྲོ་བསྡད་ཀྱི་རེད། གང་ཟེར་ན། བོད་མི་སྤྱི་ཡོངས་ལ་བསམ་བློ་བཏང་མཁན་གཅིག་དང་། སྐྱབས་མགོན་རིན་པོ་ཆེ་ལ་ཡང་དགོངས་པ་བཞེས་མཁན་མི་གཅིག་ངེད་ཀྱིས་རྒྱབ་སྐྱོར་བྱེད་ཡ་དེ་ངེད་ཀྱི་ལྟ་བ་རེད། གཞིས་ལུས་སྤུན་ཟླ་ཚོ་གི་ཚབ་བྱས་ཅིག་ངས་ཁྱོད་རང་རྒྱབ་སྐྱོར་བྱེད་ཀྱི་རེད། ཡིན་ན་ཁྱོད་རང་སྲིད་སྐྱོང་སྒང་ལ་སླེབས་ལོང་མེད་པ་ལ་ཁྱོད་རང་གིས་དགྲ་ཤ་ལེན་ཡ་ཆེད་དུ། བོད་མིའི་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་ག་དང་། ཨ་ནི་བོད་དཀའ་རྙོག་འདི་ཐབས་ལམ་བཙལ་ག་ཆ། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལོགས་ལ་སྲིད་སྐྱོང་གི་འོས་བསྡུ་སྒང་ལ་ལངས་བྱས་ཁྱོད་རང་སྲིད་སྐྱོང་བ་ལ་སླེབས་རྒྱུ་རེད་མི་འདུག་ཁྱོད་རང་ཁམས་པ་ཚོ་དང་། ལྷག་པར་དུ་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལ་ཡ་དགྲ་ཤ་ལེན་ཡ་ཆེད་དུ་ལ་སྲིད་སྐྱོང་སྒང་ལ་བཞེངས་རྒྱུ་རེད་འདུག་ད་ག་ནང་བཞིན་ཁྱོད་རང་ལ་ཡ་རྒྱབ་སྐྱོར་བྱས་ནས་སྐད་དེ་ངས་དེ་ཚོ་གིས་སྐུ་ངོ་བློ་བཟང་སེང་གེ་ལ་ཡ་དགྲ་ཤ་ལེན་ཡ་དང་ཁམས་པ་ཚོ་ལ་ཡ་དགྲ་ཤ་ལེན་ཡ་ཆེད་དུ་ལ་ཡ་ཁྱེད་རང་སྐད་འདུག་བ། སྲིད་སྐྱོང་སྒང་ལ་སྐད་འདུག་བ། ཁྱོད་རང་སྲིད་སྐྱོང་སླེབས་པ་ནས་བཟུང་ནས་བོད་མི་རིགས་ལ་ཕན་བཞག་པའི་ཕྱག་ལས་ག་རེ་གནང་ཡོད། འགྲེལ་བཤད་སྐྱོན་རོགས་གནང་། རེད་བ། ཡ་གི་སླེབས་ལོང་མེད་པ་ལ། སྐུ་ངོ་སྲིད་སྐྱོང་སྐབས་ནང་ལོགས་ལ་རྒྱ་རིགས་འབྲེལ་གཏུག་པ། རེད་བ། Negotiation Team ལབ་ཀྱི་རེད་ཨིན་ཇི་ཡིན་ན། སྐུ་ངོ་སྲིད་སྐྱོང་གིས་མི་16་ཙམ་བསྐོས་ཡོད་རེད། དེ་ཚོ་ཚང་མ་ཁྱེད་རང་གིས་གཏོར་བྱས། མི་བཞི་ལྔ་དྲུག་ཁྱོད་རང་ལ་ཡ། གཅིག་གིས། ཁྱོད་རང་བདག་བསྡད་མཁན་དང་ཁྱོད་རང་ལ་ཡ་གཅིག་བྱས་བསྡད་མཁན་འདི་འདྲའི་རྐྱང་རྐྱང་ཅིག་མི་བཞི་ལྔ་ཅིག་ཁྱོད་རང་བསྐོས་སོང་ཨ། འདི་ནང་ལ་སུ་སུ་ཡོད་མེད་ཚང་མ་གསལ་པོ་ཧ་གོ་གི་ཡོད་ཨ། ད་ག་ནང་བཞིན་གཅིག་གི་དེ་རིང་འདིའི་ནང་ནི། ཅོ་མིང་འདུག་གི་སྐབས་ནང་ལོགས་ལ་རྒྱ་བོད་གཉིས་ཀྱི་ཨ་ནི། འབྲེལ་གཏུག་པ་བྱས་ལབ་དགོས་རེད་ག་ལ་ད་Negotiation Team ད་འདི་ང་བོད་སྐད་ཐོག་ནས་སླེབས་ཀྱི་མི་འདུག་དགོངས་དག་འདི་ནང་ལོགས་ལ་སྐུ་ངོ་བློ་བཟང་རྒྱལ་མཚན་ལགས་སྐལ་བཟང་རྒྱལ་མཚན་ལགས་སུད་སི་ནང་ལ་བཞུགས་ཀྱི་ཡོད་རེད། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ངས་དྲི་བ་བྱས་ཡིན་རེད་བ། སྐུ་ངོ་ལགས་ལ་ང་དུས་རྟག་ཏུ་དངོས་གནས་དྲང་གནས་ངེད་ཀྱིས་བསྔགས་བརྗོད་བྱས་བསྡད་མཁན་དང་དངོས་གནས་གུས་འདུད་བྱས་བསྡད་མཁན་གྱི་མི་གཅིག་ཡིན། ད་རིང་ངེད་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ལོ་གཅིག་ལྷག་ཙམ་ངས་འགྲོ་བ་འདིའི་ནང་ལོགས་ལ་ཁོང་ལགས་ཀྱིས་ངའི་སྤྱི་ཚོགས་དྲ་ལམ་གང་ཚང་གཟིགས་གནང་རོགས་གནང་། ཁོང་སྐལ་བཟང་རྒྱལ་མཚན་ལགས་ལ་ཞུ་གི་ཡོད། དེའི་ལྟ་བྱས་འདིའི་ཉན་བྱས་ངེད་ཀྱིས་དངོས་གནས་དྲང་གནས་ག་རེ་འདྲ་བོ་ཅིག་ལས་ཀ་སྤྱི་ཚོགས་དཀྲུག་ཡ་དང་སྤྱི་ཚོགས་ལ་མ་ཕན་པ་གི་ལས་ཀ་ག་རེ་འདྲ་བོ་ཅིག་སྐད་ཆ་ག་རེ་འདྲ་བོ་བཤད་འདུག་ལས་ཀ་ག་རེ་འདྲ་བོ་བྱས་ཤག་དེ་ཅིག་གཟིགས་རོགས་གནང་། དེ་གཟིགས་ཚར་བའི་རྗེས་ལ་ང་རང་ཚོ་སྤྱི་ཚོགས་ནང་ནས་ང་འདྲ་བོ་མི་ཅིག་ང་དེ་མ་རེད། ལུང་པ་འདི་གི་གཞུང་ལ་ཡ་ངེད་ཀྱི་བརྙན་ཐུང་བཏང་། ང་ལ་ཡ་འདི་འདྲའི་སྤྲད་བཞག་པ་འདི་ཨ་ནི་མཚན་ཉིད་ཚང་འདུག་བས། བོད་པ་གི་མཚན་ཉིད་ཚང་འདུག་བས། ཚང་མི་འདུག་དེ་རྗེས་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ལ་ཞུ་གི་ཡོད། ངེས་པར་དུ་གཟིགས་རོགས་གནང་། ག་རེ་ལབ་ན་ཁྱེད་རང་ད་ཆབ་སྲིད་ཀྱི་སྒང་ནས་རྒྱ་མི་དང་བོད་པ་གཉིས་དེ་ཡ་འབྲེལ་གཏུག་བཀའ་མོལ་གནང་ཡག་གི་གོ་སྐབས་བཙལ་མཁན་དང་ཨ་ནི་བཀའ་མོལ་གནང་ཐུབ་ཡག་གི་ཁོར་ཡུག་བསྐྲུན་ཐུབ་མཁན་གྱི་མི་སྣ་སྐད་གྲགས་ཆེན་པོ་ཅིག་ནང་ལོགས་ལ་ཁྱེད་རང་ཆུག་བསྡད་ཡོད་རེད་བ། སོང་ཙང་ཁྱོད་རང་ཆབ་སྲིད་པ་ཅིག་ཆགས་བསྡད་དགོས་ར། ཆབ་སྲིད་ཀྱི་གནས་སྟངས་སྒང་ནས་རེད་བ། བོད་མི་གཅིག་གིས་བོད་པ་གཅིག་ད་ན་ཡང་རྣམ་པ་ཚོ་འདི་མ་གསུང་རོགས། འདི་ང་ཚོ་གི་བྱེད་རྒྱུ་མ་རེད། བོད་པ་མི་གཅིག་གི་བྱེད་རྒྱུ་མ་རེད། འདི་ཏན་ཏན་ཁོ་རང་རྒྱ་མི་གི་བྱེད་རྒྱུ་རེད་གསུང་མདོག་ཁ་པོ་རེད་རེད་བ། རྒྱ་མི་གི་ཏན་ཏན་ཁོ་རང་ངས་ང་འདྲ་བོ་མི་ཐེབས་ཆག་ཅིག་རྒྱ་མི་གི་ག་དུས་ཅིག་ངེད་ཀྱི་ཁྲལ་གཏོང་འདི་འདུག་སྟོན་ཅིག་རྒྱ་མི་གི་ཕར་སྐྱེལ་གི་མ་རེད། རེད་བ། འདི་ངས་གསལ་པོ་ཞུ་དགོས་ད། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་གསན་གྱི་ཡོད་ན། ག་ས་ངའི་ངོ་དེབ་ནང་ལོགས་ལ་རྒྱ་མི་གི་རྒྱ་མི་ཕར་བཞག་ནི་དབྱིན་ཇི་དང་ཚ་ར་ཚོ་རེ་འདི་འདྲས་ངའི་ངོ་དེབ་ནང་ལོགས་ལ་གྲོགས་པོ་མང་པོ་མེད། གྲོགས་པོ་ཁོ་རང་མེད་ཟེར་ན་འགྲིག་གི་རེད། ངའི་རྩ་ལ་ཡོད་བཞག་ངས་བོད་པ་རྐྱང་རྐྱང་བྱེད། རེད་བ། སོང་ཙང་བོད་པ་རྒྱ་མི་གི་རྒྱུག་ཁྱི་བོད་པ་ཅིག་ཡོད་པ་ཡིན་ན་བོད་པ་གི་སྐད་རེད་མ་གཏོགས་རྒྱ་མིའི་སྐད་མ་རེད་བ། འདི་གི་ཐོག་ནས་ངས་འདི་ཞུ་བསྡད་དགོས་རེད་བ། ད་ག་ནང་བཞིན་ཁོང་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་ལྟ་གསན་ཡོད་ཀྱི་རེད། སྐབས་གཅིག་ནང་ལོགས་ལ་ཁྱེད་རང་ལ་ཡ་རྒྱ་རིགས་འབྲེལ་གཏུག་པ་ནང་ལོགས་ལ་བསྐོས་མཁན་དེ་འདྲ་རྒྱ་རིགས་འབྲེལ་གཏུག་པ་མ་རེད་དགོངས་དག་ད་ང་ད་བོད་རྒྱ་གཉིས་ཀྱི་ཚོགས་ཆུང་ནང་ལོགས་ལ་བསྐོས་མཁན་ཅོ་མིང་འདོད་ཀྱི་ སྤྱི་ཚོགས་དྲ་ལམ་ནང་ནས་ཨ་ནི་འདྲ་མ་འདྲ་བཤད་རྗེས་སྤྱི་ཚོགས་དཀྲུག་བསྡད་མཁན་འདི་ཚོ་ཨ་ནི་ཏག་ཏག་བཟོ་དགོས་རེད་བྱས་ནས་ཁོ་རང་གིས་ཅོ་མིང་འདུག་ཁ་ཁོ་རང་གིས་གསུངས་ཡོད་རེད། སྐད་ཆ་བཤད་ཡོད་རེད། སོང་ཙང་ད་ལན་གྱི་གནས་ཚུལ་འདིའི་སྒང་ལོགས་ལ་གཟི་བརྗིད་འདི་ལ་བཞག་གི་ཡོད། ད་ག་ནང་བཞིན་ཅིག་གི་ཨ་རི་ང་ཚོ་སུད་སི་ནང་ལོགས་ལ་དོན་གཅོད་གནང་བྱས་བཞུགས་བསྡད་མཁན་འདི་འདྲ་ད་མང་པོ་བྱུང་བ་རེད། བརྒྱུད་རིམ་མང་པོ་བྱུང་བ་རེད། དོན་གཅོད་མང་པོ་ཞིག་ཕེབས་ཕེབས་རེད་འགྲོ་ཡོད་རེད་བ། དོགས་པ་རེད་བ། མི་རེད་བ། ང་མི་རེད་བ། ད་ལྟ་ངས་དོགས་པ་བྱེད་དགོས་རེད། ཉི་མ་གཅིག་ང་ལ་དཔང་རྟགས་གཅིག་རག་གི་རེད་བ། དཔང་རྟགས་འདི་རག་པའི་ཉིན་མོ་དེ་ཨོ་སྐལ་བཟང་རྒྱལ་མཚན་ལ་གསན་གྱི་ཡོད་ན་ཨ་ནི་ང་ཚོའི་སྤྱི་ཚོགས་འདི་ག་འདྲ་རུ་ཆགས་ས་རེད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་ངེད་ཀྱིས་བརྒྱ་ཆ་100་ནས་བརྒྱ་ཆ་60་70་དེ་ངས་ཧ་གོ་འགྲོ་གི་འདུག་ང་སུས་ཀྱིས་བཀྱག་ཡོད་བ་དང་ངེད་ཀྱི་དྲ་རྒྱ་འདི་སུས་ཀྱིས་སྤྲད་ཡོད་བ་དེ་ངས་བརྒྱ་ཆ་100་ཧ་གོ་འགྲོ་གི་འདུག་ད་ངས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དཔང་རྟགས་འདི་ཚོར་བརྟེན་བྱས་འདི་གིས་བཀྱག་རེད་ལབ་པ་ཡིན་ན་གནས་ཚུལ་ག་འདྲ་རུ་ཆགས་ས་རེད། གནས་ཚུལ་ག་འདྲ་རུ་ཆགས་ས་རེད། ཁོང་སྐལ་བཟང་རྒྱལ་མཚན་ལགས་ད། ངེད་ཀྱི་ཨ་མདའ་བོད་རྒྱ་གཉིས་ཀྱི་ཨ་ནི་གྲོས་མོལ་གྱི་ཚོགས་ཆུང་ནང་ལོགས་ལ་ཁྱེད་རང་བཞུགས་བསྡད་ཡོད་དུས་ཙམ་པ་ཆབ་སྲིད་ཀྱི་གནས་སྟངས་སྒང་ནས་འདི་ལ་ཡ་ཁྱེད་རང་གིས་ག་འདྲ་རུ་ལྟ་གི་ཡོད། ད་ག་ནང་བཞིན་གཅིག་གིས་ཟླ་བ་ཕུན་སྐྱིད། ཟླ་བ་ཚེ་རིང་། སྒྲོལ་མ་ཚེ་རིང་། མིང་ཆུ་རྡོ་རྗེ། ཨ་ནི་བཀྲ་ཤིས་དོན་གྲུབ་ཨ་མདོ་བ། ཁྱོད་རང་ཚོ་སྐུ་ཅོ་མིང་འདུག་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ད་རིང་ངེད་ཀྱི་སྐད་ཆ་ག་རེ་བཤད་ཀྱི་འདུག་དང་མི་འདུག་ཆ་ཚང་ཅིག་ཉན། ངའི་སྐད་ཆ་བཤད་རྒྱུ་འདི་ནང་ནས་འདི་བརྒྱུད་རིམ་འདིའི་སྒང་ནས་སྤྱི་ཚོགས་ལ་ཡ་ཕན་པ་གནོད་པ་བྱུང་བཞག་བྱེད་མཁན་ཅིག་སྐད་ཆ་གཅིག་བཤད་དང་། ར། ང་རང་ཚོ་ངེད་ཀྱི་སྨྲ་བརྗོད་རང་དབང་འདི་འཕྲོག་ར། ངའི་སྨྲ་བརྗོད་རང་དབང་སྒང་ནས་ངེད་ཀྱི་སྲས་རྒྱ་ལོ་དོན་གྲུབ་ལགས་རེད། ལྷ་ལྕམ་སྐུ་ཞབས་ལགས་རེད། དེ་ཚོ་སྒང་ལོགས་ལ་ངའི་ཚོར་བ་བཤད་ཡ་འདི་ངེད་ཀྱི་བསམ་ཚུལ་རང་རེད་བ། ངའི་བསམ་ཚུལ་འདི་ཡིན་གཅིག་མིན་གཅིག་ཅིག་གི་བསམ་ཚུལ་འདི་བདེན་པ་ཆགས་དགོས་ཀྱི་ཡོད་རེད་བྱས་ཅིག་ངས་བཤད་ཀྱི་མེད་བ། ངེད་ཀྱི་ཚོར་བ་རེད། ངེད་ཀྱི་བསམ་ཚུལ་ཅིག་རེད། ངའི་བསམ་ཚུལ་འདི་མར་སྤུངས་རེད། མི་མང་གིས་འདི་སྒང་ལོགས་ལ་ག་གམ་ཅིག་ལེན་དང་མ་ལེན་ཟེར་མཁན་འདི་མི་མང་གི་ལག་པ་རེད་བ། དེའི་ནང་ནས་ངེད་ཀྱིས་བཤད་ཡ་འདི་སྐུ་ངོ་བློ་བཟང་སེང་གེ་2011་ལོ་ནང་ལོགས་ལ་ཆབ་སྲིད་ནང་ལོགས་སླེབས་ལོང་མེད་པ་ལ་སྐྱབས་མགོན་རིན་པོ་ཆེ་གིས་དེའི་སྐབས་ནང་ལ་བཀའ་ནན་པོ་མང་པོ་ཅིག་ཕེབས་པའི་གི་དེའི་ཉན་བྱས་ཁོ་རང་གིས་དང་ཤོས་ལག་པ་ཟིན་བྱ་འདི་ཤེས་རིག་སྒང་ལ་ཤེས་ཡོན་སྒང་ལ་ལག་པ་ཞིག་ཐུག་ཡོང་དུས་ཙམ་པ་སྐུ་ངོ་བློ་བཟང་སེང་གེའི་སྐབས་ནང་ལོགས་ལ་ཤེས་རིག་ལྷན་ཁང་གི་ཤེས་ཡོན་གྱི་གནས་ཚད་འདི་མཐོ་པོ་ཞེ་པོ་ཅིག་ཆགས་པ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐུ་ངོ་བློ་བཟང་སེང་གེ་གི་སྐབས་ནང་ལོགས་ལ་ཤེས་ཡོན་གནས་ཚད་འདི་མཐོ་རུ་འགྲོ། བོད་ཕྲུག་ཁྱིམ་སྡེ་གི་ཤེས་ཡོན་གྱི་གནས་ཚད་འདི་དམའ་རུ་འགྲོ་ཡོང་དུས་ཙམ་པ་མང་པོ་ཅིག་ཡོད་ར། ཆབ་སྲིད་སྒང་ནི་ཆབ་སྲིད་ག་བ་ཡིན་ན་འགྲོ་ལྡོག་བཏགས་བྱས་ཁྲིད་ཀྱི་རེད་བ། ཆབ་སྲིད་པ་གཅིག་གིས། སོང་ཙང་ངའི་སྐད་ཆ་བཤད་ཡ་འདི་ངའི་སྨྲ་བརྗོད་རང་དབང་རེད་བ། སོང་ཙང་ངས་ཨ་མདའ་མིང་བོས་བཞག་མཁན་ཁྱོད་རང་ཚོ་ཚང་མ་ལོ་ལ། ཨ་ནི་ད་ལྟའི་འདིའི་ནང་ལོགས་ལ་ངས་འདི་བཤད་པ་གི་རྐྱེན་གྱིས་ང་ཨ་ནི་རྒྱལ་ཁབ་གཅིག་གི་གཞུང་གཅིག་ལ་ང་འདུག་སྐྱེལ་བ་འདི་ཁྱོད་རང་ཚོ་གིས་ཨ་ནི་དྲང་པོ་བྱུང་འདུག་བས། འདི་ལ་ཡ་རྒྱབ་སྐྱོར་གནང་ཐུབ་ཀྱི་འདུག་བས། རྒྱབ་སྐྱོར་གནང་ཐུབ་ཀྱི་མི་འདུག་ན། རྣམ་པ་ཚོ་ངོས་ནས་ནི་མ་འོངས་པ་ང་དང་ང་འདྲ་བོ་འདི་འདྲས་ཅིག་རེད་བ། དཀའ་ངལ་ག་རེ་འདྲ་བོ་ཅིག་འཕྲད་ན་འཕྲད་ཐིང་གི་རེད། སོང་ཙང་འདི་ཚོའི་སྐབས་ནང་ལོགས་ཁྱོད་རང་ཚོ་དགོངས་པ་ག་རེ་བཞེས་ཡོད། ད་ལྟའི་སྐབས་ནང་ལོགས་ལ་སུད་སི་གཞུང་ནང་ལོགས་ལ་སུད་སི་མི་མང་གིས་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་དགེ་འདུན་པ་ཅིག་བླ་མ་ཅིག་གྲྭ་པ་ཅིག་དྲང་པོ་དྲང་བཞག་གཤིས་ཀ་ཡག་པོ་དེ་འདྲ་རེད་བྱས་ཙང་བརྩི་གི་ཡོད་རེད། མི་སུ་གི་ཡིན་ན། He's a great ཨ་ནི་philosopher ཨ་ནི་he's a honest guy ང་རོགས་པ་དེ་ཚོ་ག་དུས་ཡིན་ན་འདི་སྐད་བཤད་གི། སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་འཛམ་གླིང་སྡིངས་ཆ་འདི་ནང་ལ་བོད་པ་གཤིས་ཀ་བཟང་པོ་ཡོད། བོད་པ་ཧུར་བརྩོན་ག་རེ་ལབ་ད། ལས་ཀ་ཡག་པོ་ཡོད་རེད། ད་གང་ལྟར་གཤིས་ཀ་བཟང་པོ་ཡོད་རེད། ཨ་ནི་དྲང་པོ་ཡོད་རེད་ཅེས་ནི་སྐྱབས་མགོན་རིན་པོ་ཆེས་ཐེངས་མང་པོ་གསུངས་རེད་བ། ད་འཛམ་གླིང་སྡིངས་ཆ་སྒང་ལ། སོང་ཙང་ད་ལོའི་དུས་ཚོད་འདིའི་ནང་ལོགས་ལ་ང་རྒྱལ་ཁབ་གཅིག་གི་གཞུང་ལ་ཡར་བསྐྱལ་ཡོང་དུས་ཙམ་པ། ང་མི་གཅིག་ང་མ་བི་ཡིན་པ་ཆགས་ཤག་རེད་བ། ངེད་ཀྱི་གནས་སྟངས་མ་བི་ཐོག་ནས་གནས་སྟངས་ཆགས་པ་ཆགས་ཤག་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཞལ་གྱིས་གསུངས་བཞག་པ་འདི་ལ་འཛམ་གླིང་སྡིངས་ཆ་འདི་སྒང་ལོགས་ལ་ག་འདྲ་རུ་ཆགས་སོང་། ཁྱེད་རང་ཚོ་ཆབ་སྲིད་པ་རེད་བ། སྤྱི་འཐུས་རེད། ཨ་ནི་རྒྱ་བོད་གཉིས་ཀྱི་ཨ་ནི་ག་རེ་ཟེར་བ་རེད། དཀའ་རྙོག་གི་ཚོགས་ཆུང་འདི་འདྲས་ཅིག་སྒང་ལ་བཞུགས་མཁན་གྱི་མི་སྣ་རྐྱང་རྐྱང་ཅིག་ཆགས་ཡོང་དུས་ཁྱོད་རང་ཚོ་ལ་ངེད་ཀྱི་དྲི་བ་རང་ཡིན་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་རྣམ་པ་ཚོ་དགོངས་པ་བཞེས་དགོས་དགོས་རེད་བསམ་བསམ་རོགས་ཞིག་དྲན་གྱི་ཡོད་རེད་བ། ང་འདྲ་བོ་བྱས་ན་འགྱོད་པ་སྤུ་ཙམ་མེད། དུས་རྟག་ཏུ་བཤད་ཀྱི་ཡོད་ད། སྐད་ཆ་དྲི་བ་དྲི་མཁན་སུ་གཅིག་ཡོད་མ་རེད། ཁྱོད་རང་ཚོ་གིས་དྲི་བ་མ་དྲིས་ན་ཡང་ཁྱོད་རང་ཚོ་གི་བྱེད་སྟངས་འདི་ཁྱེད་རང་ཚོ་ལ་ཡོང་དུས་ཙམ་པ་ངས་ དར་ནག་ཚོགས་པ་དང་གཙོས་མིང་ཐོག་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་རེ་ཟུང་ཅིག་གིས་ང་དེའུ་སྐྱེས་བྱས་ཨ་ནི་ཁོ་གཉའ་ཚ་བྱས་ཁོ་དཔེ་སེམས་ཤུགས་ཆག་བྱས་ཁོ་སྡུག་པོ་སྡུག་བསྔལ་མྱངས་བྱས་བསྡད་ཀྱི་རེད་བསམ་བསམ་རོ་ཞིག་དྲན་པ་ཡིན་ན། སེམས་ཤུགས་ཆག་མེད། གཉའ་ཆག་མེད། སྡུག་བསྔལ་མེད། སྐྱིད་ཐག་ཆོད་ཡོད། སྐྱིད་ཐག་ཆོད་ཡོད། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སུད་སི་གཞུང་གིས་ཁྱོད་རང་འདི་དང་འགལ་འདུག་ཁྱོད་རང་མར་ལོག་དགོས་རེད་ཟེར་བ་ཡིན་ན་ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། ད་ལྟ་ཐོག་ཏུ་ནང་ལོགས་རྣམ་པ་ཚོ་གིས་བཞག་སོང་། རྣམ་པ་ཚོ་གིས་བདག་པོ་རྒྱག་སོང་བཀའ་དྲིན་ཆེན་པོ་ཡིན། ང་ཙམ་མ་ཡིན་པ་འཛམ་བུ་གླིང་གི་དངོས་གནས་དྲང་གནས་མི་སྐྱོ་པོ་དཀའ་ངལ་ཡོད་ཤེས་མཁན་ལ་ཆབ་སྲིད་ཀྱི་གནས་སྟངས་སྒང་ནས་སྐྱབས་བཅོལ་གནང་བྱས་བཀའ་དྲིན་ཆེན་པོ་ཡིན་བྱས་བྱས་འགྲོ་ཡ་རེད་མ་གཏོགས་ཅིག་གིས་ད་ང་བསྡད་ཀྱི་ཡིན་འགྲོ་གི་མེད་ཟེར་ཡ་གི་ལྷག་ཡོད་མ་རེད་བ། སོང་ཙང་། ད་ཅིག་གིས་སེམས་ཁྲལ་བྱས་བྱས་རྒྱུ་མཚན་འདྲ་བོ་ཅིག་ཡག་པོ་ཆགས་ཀྱི་ཡོད་ན་སེམས་ཁྲལ་བྱས་ན་འགྲིག་གི་རེད། སེམས་ཁྲལ་བྱས་བྱས་རྒྱུ་མཚན་དེ་དམིགས་ཀྱི་མེད་པ་ཡིན་ན་སེམས་ཁྲལ་བྱེད་དགོས་ཡ་རྒྱུ་མཚན་ཁོ་རང་མི་འདུག་ཨ། སོང་ཙང་ང་སེམས་ཁྲལ་དེ་འདྲ་གང་ཡང་མེད། ད་ཡང་ཡང་འདི་ཡིན་ད་ངེད་ཀྱི་ལ་དྭགས་ལ་ཁ་སང་སྐྱོ་མིང་འདོགས་ཕེབས་དུས་ཙམ་པ། ཨ་ནི་ལ་དྭགས་ཀྱི་འདི་གི་མི་གཅིག་གིས་བཤད་བསྡད་ཀྱི་འདུག་ད་ལན་འདི་ནང་ལ་ཡོད་ཡ་ད་ང་ཚོ་ཧ་ལམ་མི་1000་བརྒལ་འགྲོ་གི་ཡོད། ཅོ་མིང་འདུག་ལ་ཕེབས་བསུ་ཞུ་མཁན་ཡིན་ནའི། ཨ་ནི་མངའ་སྡེ་གི་ཁྲིམས་དང་ན་ཚ་འདི་གི་རྐྱེན་པས་ཀྱི་མི་100་མ་ཞིག་ཡོང་ཐུབ་མ་སོང་། ཁོ་རང་ལ་དྲི་མཁན་སུ་ཡོད་རེད། མི་100་མ་ཞིག་མི་འདུག་མི་མང་པོ་ཕེབས་བསུ་ལ་བཅར་མི་འདུག་ཟེར་དྲི་མཁན་ཡོད་མ་རེད། ཁོ་རང་གི་ཡང་སེ་ཡང་སེ་བཤད་འདི་བཤད་བསྡད་ཡོང་དུས་ཙམ་པ་འདི་གི་ག་རེ་སྟོན་དགོས་ཡོད་ལབ་ན། མི་100་ཡོད་མ་རེད། མི་30་40་ཅིག་ཡོད་ཀྱི་རེད་རོ། ཕེབས་བསུ་ཞུ་མཁན་འདི་རེད་རོ། ཨ་ནི་དགོང་དག་མཚན་ནག་གུང་ལ་རྒྱ་ཤོག་རྒྱག་མཁན་ཚོ། སང་ཉིན་ཇོ་མིང་འདུག་ལ་དྭགས་ལ་ཕེབས་ཀྱི་ཡོད་རེད། དེ་ལ་ཡ་ཕེབས་བསུ་ཞུ་ག་ངེས་པར་དུ་ཕེབས་བཅར་དགོས་རེད་ད་བྱས་བྱས་བརྡ་བཏང་གི་འདུག་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ག་པར་ཕེབས་པ་ཡིན་ན་སྐུ་ངོ་སྲིད་སྐྱོང་ཕེབས་ཀྱི་ཡོད་རེད་བྱས་བྱས་གོ་བ་ཙམ་མ་གཏོགས་བརྡ་འདི་འདྲ་བཏང་དགོས་མ་རེད་ད། འཐུས་མི་ཚོ་གིས་སྲིད་སྐྱོང་ཕེབས་ཀྱི་ཡོད་རེད་ཕེབས་བསུ་ཞུ་ག་ཕེབས་ཤོག་ཟེར་ནས་བཤད་དགོས་ཀྱི་ཡོད་མ་རེད་ད། འཚང་ཁ་རེད། ཧབ་ཏོ་རེད། གོ་ཉོན་སོང་། 500་དང་ཧྲིབ་ཙི་ནང་ལ་བརྒལ་འགྲོ་གི་རེད། 1000་2000་ 3000་འདི་འདྲ་མི་500་འཚང་ཁ་རེད། སོང་ཙང་མི་ཁོ་རང་གི་གཟི་བརྗིད་རེད། མི་ཁོ་རང་གི་དཔྲལ་ཀོ་རེད། མི་ཁོ་རང་གི་དེ་ནང་ནས་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་ལྷོད་ཞུ་ཡ་ཡོད་པ་གི་ཕྱག་ལས་གནང་བའི་གི་བཀའ་དྲིན་ལ་བལྟ་ནི་མི་མང་སུ་འདྲ་བ་ཅིག་ན་ཆོལ་ཁ་གསུམ་ཀ་རེད་ད། ཁམས་པ་གཅིག་པོ་མ་རེད་ད། ཨ་མདོ་ཡོད་རེད། དབུས་གཙང་ཡོད་རེད། ཁོ་རང་ག་པར་ཕེབས་ན་ཡང་མི་མང་ཚང་མ་ལ་བཅར་གྱི་ཡོད་རེད། འདི་ག་རེ་བྱས་ནས་རེད། ཁོ་རང་གི་ཕྱག་ལས་ཡག་ཐག་ཆོད་གནང་། སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་ལྷོད་ཞུ་ཡ་ཡོད་པ་བཟོས་ཡོད་རེད། ལོ་10་ནང་ལོགས། དེ་གི་བཀའ་དྲིན་ལ་ཁོ་རང་ལ་ཡ་མི་མང་ཚོ་གི་ཆེ་མཐོང་སྤྲད་ཕེབས་ཀྱི་ཡོད་རེད་བ། ད་ཟླ་བ་5་འགྲོ་གི་ཡོད་རེད། ཁྱོད་མིང་འདོགས་ཀྱི་བྱེད་ཡ་གལ་དགོས་ཀྱི་ཡོད་མ་རེད། ཟླ་བ་5་ནང་ཁུལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡ། ང་ཚོ་དང་མ་སོང་ད་ཕུ་སུ་ཐོག་པོ་བཟོས་ཚར་སོང་ཨ། ད་མ་གིར་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཀྱི་མི་འདུག་བཀའ་ཤག་བསྐོས་ཐུབ་ཀྱི་མི་འདུག་ད་ལམ་སྟོན་ཅིག་གནང་རོགས་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡར་ཞུ་དགོས་ཁེལ་སོང་ཨ། ཁྱོད་རང་ཚོ་གི་མིག་བཙུམ་ནས་འོས་ཤོག་བླུགས་པའི་རྐྱེན་གྱིས་འདི་རེད་ད། ཁོ་རང་གི་འཇོན་གྱི་མེད་པ་གི་དེ་རེད་ད། ཁོ་རང་ཆབ་སྲིད་པ་གི་ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཁོ་རང་གི་ཨ་ད་བར་དུ་ཆབ་སྲིད་ཀྱི་ངོས་ནས་ལས་ཀ་སྤུ་ཙམ་ཅིག་སྤུ་ཙམ་ཅིག་བྱེད་ཐུབ་ཡོད་མ་རེད། འདི་དེ་ཁོ་རང་གི་འཐུས་ཤོར་ཆེ་ཤོས་དེ་འདི་རེད། སོང་ཙང་ད་ལན་གྱི་དུས་ཚོད་འདིའི་ནང་ལོགས་ལ། ང་དང་ང་འདྲ་བོ་སྤྱི་ཚོགས་དྲ་ལམ་ནང་ལ་ཐོན་མཁན་མི་མང་པོ་ཡོད་རེད། ང་རང་ཚོ་གི་དངོས་གནས་དྲང་གནས་ང་རང་ཚོ་གི་ལས་གཞི་ཅིག་རྩོམ་བཞག་གི་ཡོད། ལས་གཞི་ཅིག་བསམ་བློ་ནང་ལ་ཡོད། དེ་འགྲོ་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ད་བཀའ་སློབ་ག་འདྲའི་རོགས་ཅིག་ཕེབས་ཀྱི་འདུག་ལམ་སྟོན་ག་འདྲའི་རོགས་ཅིག་ཕེབས་ཀྱི་འདུག་དེ་སྒང་ལོགས་ལ་100%་སོ་སོ་འདྲ་བོ་བྱས་ན་དངོས་གནས་དྲང་གནས་དེ་སྒང་ལོགས་ལ་དངོས་གནས་ཡིད་གཉིས་ཐེ་ཚོམ་མེད་པ་ཐོག་ནས་རྒྱབ་སྐྱོར་གནང་ཡ་ཡིན་ད། སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ག་རེ་འདྲ་བོ་ཕེབས་པ་ཡིན་ན་དེ་སྒང་ལོགས་ལ་ཡིད་གཉིས་ཐེ་ཚོམ་མེད། དེ་སྒང་ལ་ཤར་རྒྱག་ཤར་རྒྱག་ཡིན། ཡིན་ནའི་རེད་བ། ལམ་སྟོན་ཁ་ཤས་ཅིག་ཡང་། ད་འདི་ཆབ་སྲིད་ཀྱི་གནས་སྟངས་ཅིག་ཡིན་དུས་ཙམ་པ་ཆབ་སྲིད་ནང་ནས་ང་རྒྱལ་ཡོངས་ཆ་ཚང་ཞུས་ཚར་རེད། ད་མི་མང་ཚོགས་ཆེན་ཅིག་བསྐོང་བྱས་ཨ་ནི་མི་མང་ལ་ཡ་ཚོགས་ཆེན་འདིའི་སྐབས་ནང་ལོགས་ལ་བསམ་ཚུལ་བསྡུ་རུབ་ཅིག་བྱས་པ་ན་བྱས་བྱས་དེ་འདྲའི་གི་བཀའ་སློབ་ཕེབས་པ་ཡིན་ན། 2022 21་གི་སྲིད་སྤྱི་གཉིས། སྤྱི་འཐུས་ཡིན་ན་འདྲ་སྲིད་སྐྱོང་ཡིན་ན་འདྲ་ངོས་ལེན་རྩ་བ་ནས་ཞུ་གི་མེད། ཡང་བསྐྱར་འོས་ཤོག་2023་ནང་ལོགས་ལ་འོས་ཤོག་ཡང་བསྐྱར་དགོས་ཀྱི་འདུག་ང་ཚོ་སྲིད་སྐྱོང་གསར་པ་བདམས་ཀྱི་ཡིན། སྤྱི་འཐུས་གསར་པ་བདམས་ཀྱི་ཡིན། ཡང་བསྐྱར་དགོས་ཀྱི་འདུག་ལས་གཞི་ཏན་ཏན་ཡོད། བསམ་བློ་ཏན་ཏན་ཡོད། འདི་སྒང་ལོགས་ལ་ལས་ཀ་ཡང་བྱས་ནས་འགྲོ་ཡ་ཡིན་རོ། སོ་སོ་གིས་བྱེད་ཐུབ་ཀྱི་ཡོད་མེད་ཧ་མ་གོ། བྱེད་ཐུབ་ཀྱི་ཡོད་མེད་ཟེར་ན་རྒྱུ་འབྲས་དམིགས་ཀྱི་ཡོད་མེད་ཧ་མ་གོ། ཡིན་ན་ལས་ཀ་འདི་སྒང་ལོགས་ལ་ཏན་ཏན་འགྲོ་ཡ་ཡིན། ད་ལྟ་བར་དུ་ སྤྱི་ཚོགས་དྲ་ལམ་ནང་ལ་ག་དུས་ཐོན་པ་ཡིན་ན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཡང་བསྐྱར་དགོས་ཀྱི་འདུག་བྱས་ནས་བཤད་བསྡད་མཁན་གང་ཟག་ཅིག་ཧ་ལམ་ངས་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཡང་བསྐྱར་དགོས་ཀྱི་འདུག་ལབ་དུས་ཙམ་པ། ད་སྐབས་གཅིག་ནང་ལོགས་ལ་ལྟ་བ་མ་མཐུན་གི་རེད་བ། ད་རིང་ངས་ག་རེ་ཟ། ཀླུ་མཁར་བྱམས། ཀླུ་མཁར་བྱམས་ཀྱིས་ང་ལ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ར། གང་ཟེར་ན་མཚམས་མཚམས་ལ་ཀླུ་མཁར་བྱམས་ཀྱི་ལྟ་བ་དང་ང་གཉིས་ཀྱི་ལྟ་བ་འདི་འདྲ་པོ་འདྲ་པོ་ཅིག་རེད། ཁོ་རང་ཡིན་ན་མི་ཁ་རི་ཁ་ཐུག་རེད་འདུག་ཨ། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལོགས་ལ་ང་ཡང་བསྐྱར་འགྲོ་གི་ལབ་ན། 100%ཀླུ་མཁར་བྱམས་ཀྱིས་ང་ལ་རྒྱབ་སྐྱོར་གནང་གི་རེད་བསམ་ས་རུ་དྲན་གྱི་ཡོད། ཡིན་ན་ངས་གཅིག་མཐོ་པོ་ག་ནས་བཤད་ཐུབ་མེད་ད། གང་ཟེར་ན་ཁོ་རང་འཐབ་རྩོད་པ་ཅིག་རེད། བོད་རང་བཙན་གཙང་མ་གི་ལངས་ཕྱོགས་པ་ཅིག་རེད། སོང་ཙང་། ད་ངས་དེ་གམ་ཅིག་བཤད་ན་ཏག་ཏག་ཡོད་ཀྱི་རེད་དྲན་གྱི་འདུག་རོ། འོ་དེ་འདྲ་རོགས་ཅིག་དེ་ཡིན་དུས་ཙམ་པ། ད་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་དོན་ཚན་གསུམ་ཞིག་སྒང་ལ་བཤད་ཡོད། ཨ་ཅག་ལགས་འདི་གིས་2019ནང་ནས་ཨ་ནི་སྲིད་སྐྱོང་བདམས་སྟངས་འདི་སྒང་ལ་གཅིག་བཤད་ཡོད། ངས་ཁ་སྒང་ལ་ཅ་པལ་ཞུ་གི་ལ་ངས་འདི་སྒང་ལ་གཅིག་བཤད་ཡོད། ཅོ་མིང་འདོགས་ཀྱི་འཐུས་ཤོར་སྒང་ལོགས་ལ་དེ་རིང་བཤད་ཡོད། སོང་ཙང་རྣམ་པ་ཚོ་ཚང་མ་ལ་དགོངས་པ་རྒྱ་ཆེན་པོ་བཞེས་རོགས་བྱེད། ཨ་ནི་ཐུགས་ལྷོད་ལྷོད་ཐུགས་སྤྲོ་པོ་བྱས་ནས་ལྷོད་ལྷོད་བྱས་ནས་ཞུ་རོགས་གནང་། ང་རང་འདྲ་བོ་བྱས་ན་ཊིབ་ཊོབ་ཡིན། དེ་ཐག་བཅད་ཡིན་རེད་བ། འོ་དེ་འདྲ་ཡིན། སེམས་ཁྲལ་འདྲ་གང་ཡང་མེད་རེད་བ། ཨ་ནི་ཁ་སང་ཡང་རྣམ་པ་ཚོ་ལ་ངས་གཅིག་བཤད་གཅིག་བརྗེད་ཤག་སྐད་ཆ་གཅིག་མ་བརྗེད་ད་ཡོད་མ་རེད། ངས་བཤད་ཡིན་ཏན་ཏན་དྲན་གྱི་འདུག་ཡིན་ན་རྣམ་པ་ཚོ་གི་འདི་སྒང་ལ་དོ་སྣང་ཞེ་པོ་ཅིག་བྱུང་མི་འདུག་བསམ་གྱི་འདུག་ཅོ་མིང་འདོགས་ཀྱི་སྐུ་པར་གཅིག་དང་ངེད་ཀྱི་པར་གཅིག་འདུག་བཞག་བྱས་ང་གཉིས་བར་དུ་ནང་ལོགས་ལ་སེམས་ཁྲལ་ཚ་ཤོས་སུ་རུ་མཐོང་གི་འདུག་བྱས་བྱས་ངེད་ཀྱིས་བཞག་ཡོད་བ། རྣམ་པ་ཚོ་ངའི་གདོང་པ་གཅིག་ལྟ་དང་། ཨ་ནི་ང་རང་ཚོའི་ཆབ་སྲིད་དབུ་ཁྲིད་ཀྱི་གདོང་པ་གཅིག་ལྟ་རེད་བ། སེམས་ཁྲལ་སུ་ལ་ཡོད་ས་རེད་ཅིག་གཟིགས་རོགས་བྱེད་རེད་བ། དེ་ག་རང་ནི་ཧ་གོ་འགྲོ་གི་རེད་བ། གང་ཟེར། དེ་དང་གཅིག་གི་གཉིས་པའི་འདིའི་ནང་ལོགས་ལ། ད་ལྟ་ངེད་ཀྱིས་མིང་འབོད་བྱས་ཡིན་པ། སྤྱི་འཐུས་21སྒང་ལོགས་ལ་མིང་འབོད་བྱས་ཡོད། ཅོ་མིང་འདོགས་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན། ཨ་ནི་བོད་རྒྱ་གཉིས་ཀྱི་ཞི་མོལ་ཚོགས་ཆུང་ནང་ལ་ཡོད་བཞག་མཁན་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ངས་དྲི་བ་ཞིག་དྲིས་བཞག་ཡོད། ངེས་པར་དུ་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། ད་རིང་འདི་ཨ་ནི་རྟ་མགྲིན་ཚེ་རིང་རྐྱང་པ། རྐྱང་པ་ལབ་དགོས་རེད་བ། བྱེ་བྲག་པ་གཅིག་ལ་དཀའ་ངལ་འདི་འདྲའི་ཅིག་སྒང་ལ་སྐྱེ་བ་འདི་མཚན་ཉིད་ཚང་བ་རེད་དམ་མ་རེད། རྣམ་པ་ཚོ་གིས་འདི་སྒང་ལོགས་ལ་རྒྱབ་སྐྱོར་ཞུ་ཐུབ་ས་རེད་དམ་ཞུ་ཐུབ་ས་མ་རེད། འདི་ཅིག་བཤད་ཀྱི་ཡོད་རེད་བ། གང་ཡིན་ཟེར་ན། ད་རིང་གི་དཀའ་ངལ་འདི་ང་ལ་གནས་ཚུལ་འདི་ང་མཉམ་དུ་འཕྲད་པ་རེད་བ། གནས་ཚུལ་འདི་འཕྲད་དགོས་ཡ་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་འབྲེལ་བྱས་ནི་འཕྲད་པ་རེད་བ། གཅིག་འདི་བྱས། གཉིས་པ་འདིའི་ནང་ལོགས་ལ་1962 92 62 དང་92ཡིན་ས་ད་ང་གསལ་པོ་རང་དྲན་གྱི་མི་འདུག་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི། ཨ་ནི་ངེད་ཀྱི་སྨྲ་བརྗོད་རང་དབང་འདི་རྣམ་པ་ཚོ་གི་འཕྲོག་ཡག་གི། ད་རྣམ་པ་ཚོ་ལ་གི་རང་མི་རེ་ཟུང་ཅིག་གི་འཕྲོག་ཡག་བྱས་འཕྲོག་ཡག་གི་འབད་བརྩོན་བྱས་པ་འདི་རྣམ་པ་ཚོ་གི་ཡག་པོ་རེད་འདུག་དང་ག་འདྲ་རེད་འདུག་འདི་སྒང་ལོགས་ལ་རྣམ་པ་ཚོ་གི་ཚོར་བ་ག་འདྲ་སླེབས་ཀྱི་འདུག་དེ་ཅིག་ངས་དྲི་བ་ཞིག་དྲིས་ཡོད། ཨ་ནི་ཡིན་གཅིག་མིན་གཅིག་ང་འདྲ་བོ་མི་དཀྱུས་མ་ཅིག་དང་མི་ཐབས་ཆག་ཅིག་མི་དམའ་ས་ཟིན་ནས་བསྡད་དེ་ངས་མི་ཅིག་ལ་ལན་འདེབས་བྱེད་དགོས་མ་རེད། རྣམ་པ་ཚོ་ནང་ཁུལ་ནང་ལོགས་ལ་བཀའ་མོལ་གནང་བྱས་རེད་བ། འདིའི་གྲས་འདི་ཚོ་ཡག་པོ་བྱུང་མི་འདུག་འདི་ཚོ་གྲས་འདི་ཚོ་མ་འོངས་པ་ལ་འདི་འདྲས་མ་ཡོང་བའི་ཆེད་དུ་ལ་ང་ཚོ་འདི་བྱེད་དགོས་ཀྱི་འདུག་བྱས་བྱས་རྣམ་པ་ཚོ་ནང་ཁུལ་ནང་ལོགས་ལ་བཀའ་མོལ་གནང་རོགས་གནང་། རེད་བ། ད་ལྟའི་དུས་ཚོད་འདིའི་ནང་ལོགས་ལ། ང་ལ་འདི་ག་ལ་བ། འབྲུ་ཐག་དང་མ་སོང་ན་མང་པོ་ཡོད་ད། ཐག་པ་བཏགས་ཡ། འདི་འདི་གི་སྐད་བཞག་འདི་འདི་གི་སྐད་བཞག་འདི་སྐད་ངན་ནང་ལོགས་ལ་རེད་བ། ཉུང་མཐའ་ལ་མི་གསུམ་འདུག་ད་ངས་ཧིན་ཊི་སྤྲད་དགོས། ཧིན་ཊི་ལབ་ཀྱི་རེད་བ་དབྱིན་ཇི་ཡིན་ན། ཉུང་མཐའ་ལ་མི་གསུམ་འདུག་མི་གཅིག་འདི་ས་གནས་དེ་ག་རང་ལ་གནས་སྡོད་པ་བྱེད། ཡུན་རིང་པོ་ཐོག་ནས་གནས་སྡོད་པ་བྱེད། ཨ་ནི་ལས་ཀ་འདི་ཚོ་ཡག་ཐག་ཆོད་ཡོད་དེ་ངས་བྱེད། ཨ་ནི་མི་གཅིག་འདི་རྒྱ་གར་ནང་ལ་བྱེད། ཨ་ནི་ཁོ་རང་གཞུང་ཞབས་ཀྱི་ལས་བྱེད་ཟུར་པ་བྱེད། ཨ་ནི་མི་གཅིག་འདི་རྡ་རམ་ས་ལ་ལ་བྱེད། ད་འདི་འདྲའི་གཅིག་གི་འབྲུ་ཐག་བཏགས་བྱས་མི་གསུམ་བཅས་གཅིག་གི་ངེད་ཀྱི་ཁྲལ་གཏོང་འདི་ཡ་མར་ནང་ནས་སྤུ་བཏོག་པ་ནང་བཞིན་བཏོག་བྱས་སུད་གཞུང་ལ་ཡ་སྐྱེལ་མཁན་འདི་མི་གསུམ་བྱས་འདུག་རེད་བ། སོང་ཙང་ད་གང་ལྟར་ག་ལེ་ག་ལེ་ལ་ང་འདི་གི་རྩ་བ་བར་དུ་སླེབས་ཐུབ་པ་བྱེད་ཀྱི་ངས་འབད་བརྩོན་བྱས་བསྡད་ཡོད། ཐབས་ཤེས་བཏང་བསྡད་ཡོད། ད་ལྟ་ང་ག་ལ་གང་འཚམ་ཅིག་རྩ་བ་ནང་ལ་སླེབས་ཚར་སོང་བ། སོང་ཙང་དེའི་སྐབས་ནང་ལོགས་ལ་ཨ་ནི་ང་ཚོ་སྤྱི་ཚོགས་ག་འདྲ་རུ་ཆགས་ཀྱི་རེད་དྲན་གྱི་འདུག་རེད་བ། དཀོན་མཆོག་གསུམ་ཇོ་ཤཱཀ་ཡིད་བཞིན་ནོར་བུ་ཚད་འདུག་སེ་འབྲས་དགའ་གསུམ་དེ་ཚད་ཚུགས་རེད་བ། དབྱིན་ཇི་སྐད་དང་མ་སོང་ནས་Civil War། ད་ལྟ་Middle East ནང་ལོགས་ལ་ཁ་ཆེ་ལུང་པ་ནང་ལོགས་ལ་ཁ་ཆེ་ཁོ་རང་ཚོ་ནང་ཁུལ་ནང་ལོགས་ལ་དམག་ག་རེ་བྱས་ནས་རྒྱག་གི་ཡོད་རེད། དེའི་ནང་བཞིན་ཆགས་པའི་ཉེན་ཁ་ཡོད་རེད་ད། རེད་བ། སྐབས་དེ་དུས། སོང་ཙང་ད་འདི་ངེད་ཀྱི་དྲི་བ་དྲི་ཡ་འདི་གནད་འགག་རོགས་ཡོད། ཟླ་བ་ཕུན་སྐྱིད། ཟླ་བ་ཚེ་རིང་། སྒྲོལ་མ་ཚེ་རིང་། མིང་ཆུ་རྡོ་རྗེ། ཨ་ནི་བཀྲ་ཤིས་དོན་གྲུབ། དངོས་གྲུབ་རྡོ་རྗེ། སྦེལ་ཇི་སི་པེན་ནས་ཡོང་མཁན། ད་སྐུ་ཞབས་མིང་ངས་སླེབས་ཀྱི་མི་འདུག་མཚམས་མཚམས་ལ་ནི། དེའི་བྱས། སྐལ་བཟང་རྒྱལ་མཚན་ལགས། ད་ག་ནང་བཞིན་གཅིག་གིས། ཨ་ནི། ཨ་རིའི་ནང་ལ་ཡོད་བསྡད་མཁན། སྦྱིན་པ་འབྱུང་གནས། ཀུན་དགའ་བཀྲ་ཤིས། རྒྱ་རིགས་འབྲེལ་གཏུག་པ་ཡིན་ལབ་དགོས་ར། ཨ་ནི། འོ་ད་ངས་གང་ལྟར་ད་མི་མང་པོ་ཅིག་ར་ཁྱེད་རང་ཚོ་གི་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་། ད་ལྟ་བར་དུ་ནང་ལོགས་ལ་ཁྱེད་རང་ཚོ་གི་རེད་བ། སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་བཀའ་སློབ་འདི་ཚོ་ཉན་བྱས་བཀའ་སློབ་ནང་ལོགས་ལ་ཨ་ནི་ཡང་དག་པ་ཐོག་ནས་ཕེབས་ཀྱི་འདུག་བསམ་ས་རོགས་ཅིག་ངས་དྲན་གྱི་མི་འདུག་ད་ཡིན་ན་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ང་གནས་ཚུལ་འཕྲད་པ་འདི་དང་ང་ལ་ཡ་གནས་ཚུལ་སྒང་ལ་སྐྱེལ་མཁན་འདི་ཚོ་ཨ་ནི་དྲང་པོ་བྱུང་འདུག་དང་བྱུང་མི་འདུག་འདི་ཡག་པོ་བོད་མི་རིགས་ལ་ཕན་པ་གི་གནས་ཚུལ་བྱུང་འདུག་དང་བྱུང་མི་འདུག་ད་ག་ན་རྡོག་རྡོག་དེ་ཡིན་རེད་བ། འདི་ཚོ་དེ་ངེས་པར་དུ་ཨ་ནི་རྣམ་པ་ཚོ་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན་རེད་བ། གང་ཟག་ང་ཚོ་སྤྱི་ཚོགས་འདི་ད་ལྟ་ངས་དུས་རྟག་ཏུ་བཤད་བསྡད་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ་ང་ཚོ་འདི་འདྲའི་གཅིག་གི་ཆབ་སྲིད་བཙོག་པོ། ཆབ་སྲིད་གནས་ཚད་འདི་འདྲའི་དམའ་པོ་ཅིག་གི་ཆབ་སྲིད་སྒང་ལ་སླེབས་ཀྱི་ཡོད་ན། སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ནང་ལོགས་ལ་ང་ཚོ་ག་པར་སླེབས་ཀྱི་རེད། དེའི་སྐབས་ནང་ལོགས་ལ། ཅོ་མིང་འདུག་ལ་ངས་350000འོས་ཤོག་བླུགས་བྱས་རྒྱབ་སྐྱོར་བྱས་བསྡད་མཁན་ཚོ་ལ་ལབ་ཀྱི་ཡོད། ད་མཛུབ་གུ་བཙུགས་ནས་ལབ་ཀྱི་ཡོད་རེད་བ། དེའི་སྐབས་ནང་ལོགས་ལ། ད་ལྟ་ཁྱོད་རང་ཚོ་གིས་ངེད་ཀྱི་མིང་བོས་བཞག་མཁན་དེ་ཚོ་ཁྱོད་ཚོ་རྒྱབ་ལོགས་ལ་ལངས་ཀྱི་འདུག་པས། ངས་ལྟ་དགོས་རེད་བ། ངས་ལྟ་གི་ཡིན་ད། མ་ཤི་བར་དུ་ནང་ལ་ངས་ལྟ་གི་ཡིན་ད། ཁྱོད་རང་ཚོ་རྒྱབ་ལོགས་ལངས་ཀྱི་འདུག་པས་ལྟ་དགོས། ཁ་རྒྱག་པ། རེད་བ། ཤར་ཕྱོགས་ཁུག་རྟ་གིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ད་ངས་ཁ་རྒྱག་པ་བཤད་བཞག་ན་འགྲིག་གི་རེད་ཟེར་བྱས་བཤད་སོང་ཨ། དེ་ནང་བཞིན་གཅིག་གིས་དེ་རིང་མི་རིགས་གཅིག་རྩ་དོན། བོད་རྒྱལ་ཁབ། ཨ་ནི། ཁྲི་སྟོང་ཟིན་དེ་ངས་བོད་མི་ཚོ་ལ་ང་། ཨ་ནི། ཁྲི་སྟོང་འདི་གི་འགན་འཛིན་དོན་གྲུབ་རྟ་མགྲིན་ཚེ་རིང་ལགས་རྒྱལ་ཁའི་ཁ་རྒྱག་པ་བཤད་པ་ཡིན་ན། དེ་ངའི་སྐབས་ངའི་མཉམ་དུ་ལ་བོད་མི་མང་ལངས་དེ་ངས་མང་པོ་ཡོད་ད། ངས་ཁ་སང་ནས་འབོར་བཤད་དང་བྱས་ནས་བཤད་ཀྱི་ཡོད་ཨ། 350000གི་ཅོ་མིང་འདུག་འོས་ཤོག་ཐོབ་པ་རེད་རེད་བ། ད་ལྟའི་སྐབས་ནང་ལོགས་ལ་ཁྲི་བཞི་བརྒལ་འགྲོ་གི་ཡོད། བཞི་ཁྲི་ལྔ་ཁྲི་བརྒལ་འགྲོ་གི་ཡོད། ང་ལ་ཡ་ཁ་ཡོད་ལག་ཡོད་ལ། ཁ་ལྕེ་གཉིས་མེད་ཀྱི་རྒྱབ་སྐྱོར་བྱས་དེ་ངས་བཞི་ཁྲི་བརྒལ་འགྲོ་གི་ཡོད། སོང་ཙང་ད་ལྟའི་གི་སྐབས་ནང་ལོགས་ལ། ངས་ཀྱི་ལྷག་པར་དུ་དེ་རིང་ངས་འབོར་བཤད་བཤད་ནས་བཤད་བསྡད་ཡ་དེ། མི་རིགས་གཅིག་རྒྱལ་ཁབ་གཅིག་ཨ་ནི་ག་རེ་ཟེར་བ་རེད། རྩ་དོན་གཅིག་ལ་ཞེན་ཁོག་བྱས་ནས་སྐད་ཆ་བཤད་མཁན་ནམ་ཡང་སེམས་ཤུགས་མ་ཆག་རོགས་བྱེད། རྣམ་པ་ཚོ་ལ་ག་དུས་ཅིག་རྒྱབ་སྐྱོར་རག་གི་མ་རེད། མ་དྲན་རོགས་བྱེད། སེམས་ཤུགས་མ་ཆག་རོགས་བྱེད། ད་ལྟ་ཐོན་གྱི་འདུག་ད་དུང་ཡིན་ན་ཐོན་རོགས་བྱེད་བྱས་ནས་འབོད་སྐུལ་ཞུ་གི་ཡོད་རེད་བ། འདི་ངས་ཚིག་ཐག་མཐོ་པོ་དང་སྤོབས་པ་སྒང་ནས་བཤད་ཀྱི་ཡོད་ད། གང་ཟེར་ན་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་སྲིད་སྐྱོང་ཅོ་མིང་འདུག་ཆགས་རེད་ད། སྤྱི་ཚོགས་དྲ་ལམ་དང་འཛམ་བུ་གླིང་ལ་གནས་ཚུལ་འགྲོ་བསྡད་དུས་ང་སྲིད་སྐྱོང་འདྲ་བོ་ཆགས་བསྡད་དུས་ད་ཀྱེ། ཡང་མི་ཚང་མ་ལོག་གི་ངའི་སྐད་ཆ་བཤད་བསྡད་དུས་ང་རང་མཚམས་མཚམས་ལ་ཀྱེ་འཁྲུག་གི་འདུག་ད་ཡ། ཊེ་བལ་འདི་འདྲ་ནང་ལོགས་ལ་ཨེ་འདྲ་རོགས་བྱེད། ང་སྲིད་སྐྱོང་ཡིན་པའི་བཟོ་འདྲ་སྣང་བ་སླེབས་ཀྱི་འདུག་ད། སྲིད་སྐྱོང་ཅོ་མིང་འདུག་དང་རེད་ད། ཅོ་མིང་འདུག་ལ་ད་མི་མང་པོ་ཁྱི་གས་སྐད་ཆ་དྲིས་ཀྱི་མི་འདུག་ར། ད་ང་ལ་ཡ་མི་ད་གམ་ཅིག་གི་འབྲེལ་བ་བྱས། སྡུག་སེམས་མཉམ་སྐྱེད་བྱས། སེམས་ཤུགས་གཅིག་བྱས་གཅིག་གཉིས་རེ་བྱས་ནས་འབྲེལ་བ་བྱས་ཡོང་དུས་འཛམ་བུ་གླིང་ལ་ང་སྲིད་སྐྱོང་ཡིན་གྱི་རེད་བསམ་ས་རེད། སྣང་བ་རོ་འཁྲུག་ཡ་ཡོད་ཡ་མཚམས་མཚམས་ལ། ང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རོ་ཆགས་མེད་ན་བསམ་ས་རོ། གཉིད་ལམ་ནང་ལོགས་ལ་ཧོབ་ཏོ་ཧོབ་ཏོ་འདི་འདྲ་རོ་ཆགས་ཡ་འདི་འདྲ་ཡོད་བསམ་ས། དེ་འདི་འདྲ་ཅིག་ཡོང་གི་རེད་ད་ཅེས་ནས་ཞུ་ཡ་ཡིན། དེ་ཡ་འཇོག་མེད་ད། དེ་ཡ་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་རེད་བ། ཨ་ནི་ང་ལ་དགའ་མོས་བྱེད་མཁན་ཡིན་ན་རེད། ཇོ་མིང་དོན་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ཁྱོད་རང་ཚོ་དེང་སང་ག་བ་འགྲོ་ན་ཁྱོད་རང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལ་དམ་རྫས་དམ་རྫས་ལབ་ནས་སྐད་ཆ་བཤད་ཀྱི་རེད། ཨ་ནི་ཡང་ཚུར་ཕྱོགས་འདི་རུ་ང་ལ་ཡ་དགའ་མོས་བྱས་བསྡད་མཁན་དེ་ཚོ་གིས་དམ་རྫས་དམ་རྫས། གང་ལྟར་འཛམ་བུ་གླིང་ནང་ལོགས་ལ་ཧོཊ་ནིའུ་སི་ལབ་ར་ཚ་པོ་ཚ་པོ། ཨ་ནི་གཅིག་གི་ཡོངས་གྲགས་གནས་ཚུལ་འགྲོ་བསྡད་ཡ་འདི་དམ་རྫས་སྒང་ལ་འགྲོ་གི་འདུག་མ་གཏོགས་ཇོ་མིང་དོན་སྒང་ལ་གནས་ཚུལ་གཅིག་ཀ་འགྲོ་གི་མི་འདུག་ཁོ་ལ་ད་མིས་ཕར་བཞག་ནས་ཁྱི་གིས་སྐད་ཆ་དྲིས་གི་མི་འདུག་ཨ་ནི་ཁོ་སྲིད་སྐྱོང་ཁོ་རང་རེད་མི་འདུག་ཨ་ད། དེ་ལས་ད་ཧམ་པ་ཆེ་རུ་འགྲོ་གི་འདུག་ད། འོ་འདི་ཨ་ཚང་མ་ལ་ཐུགས་རྗེ་ཆེ་གནང་། མི་226་འདུག་ཡ། དེ་གི་29་ཆགས་སོང་། དེ་གི་རྣམ་པ་གར་སྟོན་དགོས་རེད། སྲིད་སྐྱོང་། ཇོ་མིང་དོན་ཀོ་མེན་ནང་ག་དེ་འདྲ་ཐོན་པ་ཡིན་ན་མི་228་དེ་འདྲ་བརྒལ་གི་མ་རེད། 100་ནི་ལྷག་བརྒལ་གི་མི་འདུག་སྤྱི་ཚོགས་དྲ་ལམ་ནང་ལ་ག་བ་མཐོང་ཡ་ན་ཇོ་མིང་དོན་གི་དྲ་རྒྱ་ཉན་མཁན་དང་ལྟ་མཁན་100་ལས་བརྒལ་གི་མི་འདུག་ད་ང་228 29 28 29་སྒང་བསྡད་ཀྱི་འདུག་ར། ད་31་ག་སླེབས་འགྲོ་གི་འདུག་སོང་ཙང་འོ་དེ་འདྲ་འདྲ་བོ་ཅིག་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ད་ཡུན་རིང་པོ་རང་ཆགས་སོང་། ཚང་མ་ལ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་བྱེད། སོ་སོ་དངོས་གནས་དྲང་གནས་སེམས་ཤུགས་རྩ་བ་རང་ནས་མ་ཆག་རོགས་བྱེད་ཞུ་ཡ་ཡིན་ར་བ། རྣམ་པ་ཚོ་གི་བཀའ་མོལ་གནང་སྟངས་དང་རྣམ་པ་ཚོ་གི་རྒྱབ་སྐྱོར་ལ་བལྟས་བྱས་སེམས་ཤུགས་འཕར་མ་འཕར་གྱི་འདུག་སེམས་ཤུགས་འཕར་མ། འཕར་མ་འཕར་མ་འཕར་གྱི་འདུག་ད་ལྟ་ང་ད་དེ་འཕར་ཡ་མེད་པ་མ་གཏོགས་འདི་ལས་འཕར་ཡ་ལྷག་ཅིག་ཡོད་ན་ད་འདི་ལས་ལྷག་ཅིག་འཕར་ས་རེད། སེམས་ཤུགས་དེ་འདྲའི་ཅིག་ཡིན། དེ་ཅིག་ཞུས་ན་བསམ་ས་རོགས་ཞིག་དྲན་སོང་། མཐའ་མ་འདིའི་ནང་ལོགས་ལ་ད་ག་རང་ཡིན། ཨ་ནི་ནམ་རྒྱུན་དུས་རྒྱུན་དུ་ནང་བཞིན་ཅིག་རེད་བ། བོད་མི་རིགས་ལ་ཡ་ཞེན་ཁོག་བྱེད་མཁན་དང་བོད་རྒྱལ་ཁབ་ལ་ཡ་ཞེན་ཁོག་བྱེད་མཁན་དང་། ཨ་ནི་བོད་ལ་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་ལབ་དུས་གཞིས་ལུས་སྤུན་ཟླ་གི་སྐུ་ཚབ་རང་བྱས་རྗེས། ཕྱི་རྒྱལ་ཡུལ་གྲུ་ཁག་ལྷག་པར་དུ་རྒྱ་གར་བལ་ཡུལ་འབྲུག་གསུམ་ལ་བསྡད་བསྡད་མཁན་བོད་མི་རྩམ་ཟན་པ་ཚང་མ་ལོ་ལ། བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་ཁྱེད་རང་ཚོ་ཚང་མ་ལོ་ལ་སྙིང་གི་གཏིང་ནས་བརྩེ་བ་ཡོད། སྙིང་གི་གཏིང་ནས། ཨ་ནི་དབྱིན་ཇི་ནང་ནས་ལབ་པ་ཡིན་ན། I love you all. I love you all very, very, very much. བ། ད་བོད་ལ་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས། ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་བལ་ཡུལ་འབྲུག་གནས་ས་ཆ་འདི་འདྲའི་སྒང་ལ་བསྡད་བསྡད་མཁན་བོད་མི་ཚང་མ་ལོ་ལ། ཨ་ནི་བོད་ལ་ལྷག་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་ཐོག་ནས། འདི་ངས་སྤྲད་རྒྱུ་མ་རེད་ད། བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་གི་ངོས་ནས་སྤྲད་རྒྱུ་དེ་ཡིན། བོད་མི་རིགས་གཅིག་བོད་རྩ་དོན་གཅིག་བོད་རྒྱལ་ཁབ་སྔོན་ལ་ད་དང་པོ་གསན་བཞེས་གནང་བསྡད་མཁན་བོད་མི་རིགས་དུས་རྟག་ཏུ་མི་རིགས་གཅིག་རྒྱལ་ཁབ་གཅིག་ཨ་ནི་རྩ་དོན་གཅིག་སྔོན་ལ་མདུན་ལ་རྒྱབ་སྐྱོར་གནང་བསྡད་མཁན་བོད་མི་རིགས་ཚང་མ་ལོ། གསར་ཁང་འདི་གི་འགན་འཛིན་རྟ་མགྲིན་ཚེ་རིང་ངོས་ནས་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཅིག་ད་རེད། བོད་པ་ཅིག་ཡིན་པའི་ཆ་ནས་བོད་རྒྱལ་ཁབ་ལ་ཞེན་ཁོག་ཡོད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་བོད་མི་རིགས་ལ་ཡ་ཤ་ཞེན་ཅིག་ཡིན་མཁན་གྱི་ཆ་ནས་བོད་རྩ་དོན་ལ་དོ་སྣང་ཅིག་བྱེད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་ཚང་མ་ལོ། ཨ་ནི་གཟིམ་འཇག་གནང་དགོས།